ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ང་ཚོ་ག་བར་དུ་མཚམས་བཞག་ཡོད་ལབ་ན། ཨ་ནི་གླང་པོ་ཆེ་དང་ཨ་ནི་རྒྱལ་པོ་དང་དེ་ནས་ཁ་ལོ་པ་འདི་ད་ནགས་ཚལ་ལ་འགྲོ་རེད། ཨ་ནི་ནགས་ཚལ་ལ་འགྲོ་དུས་ཙམ་པ་ལ་དེ་ནས་གླང་ཆེན་ད་ནགས་ཚལ་ལ་འགྲོ་དུས་ཙམ་པ་ད་གླང་ཆེན་འདི་ད་ཁོ་རང་གི་སྔ་མ་གི་སྤྱོད་པ་ཚོ་དྲན་ནས་ད་ཨ་ནི་ཆགས་པ་དང་ལྡན་པ་ཆགས་ར། འདི་བར་དུ་བྱས་རེད། དེ་ནས་འབིགས་བྱེད་ཉེ་བར་ནི། རང་དབང་བདེ་བའི་འདབ་ལྡན་པར། རྩེ་དགའི་བསམ་པ་དྲན་གྱུར་ཏེ། གླང་པོ་ཤིན་ཏུ་འགོམ་པར་གྱུར། ད་འདི་ལ་ད་འགྱུར་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཨུཏ་ཀཎྜ་ཏ་ཨུཏ་ཀཎྜ་ཏམ་ཡ་ཡུ་ལབ་དེ་འགོམ་པར་གྱུར་ལབ་ནས་བྲིས་འདུག་གཅིག་བྱས། དེ་ནས་རྩེ་དགའི་བསམ་པ་ལབ་སྐབས་སུ་ད་ཕ་གི་ལ་ལེགས་སྦྱར་ལ་ད་བི་ལ་ས་བིར་ཏཱན་ཏ་དེ་ཨ་ནི་རྩེ་དགའི་བསམ་པ་བྲིས་ཡོད་རེད། དེ་ཏག་ཏག་ཏུ་ཆགས་ཡོད་མ་རེད། དེ་སྔོན་ལ་ང་ཚོ་ཞུས་ཟིན་པ་རེད། ཀ་རུଣ୍ୟ་པྲེ་མ་བུདྡྷཱ་ཡ། གནྡྷ་མ་གྲཱ་ཡ་སཏ་དྭི་པ། ནི་ཏིམ་ནྲི་པ་ཨི་ཝུད་སིཀ་ཏས། ཏ་ཏྱཱ་ཛཱང་ཀུ་ཤ་ཡན་ཏྲ་ཎཱམ། ཀ་རུଣ୍ୟ་རྣམ་དབྱེ་དྲུག་པ་གི་ཚིག་ཚིག་པྲེ་མ་བུདྡྷཱ་ཡ་རྣམ་དབྱེ་དྲུག་པ་གི་ཚིག་ཚིག་གནྡྷམ་ཨ་གྲཱ་ཡ་ས་དྭི་པ། ས་དྭི་པ་གླང་པོ་ཆེ་དེ། གླང་པོ་ཆེ་དེ་གིས་གནྡྷམ་ཨ་གྲཱ་ཡ་དྲི་མ་སྣོམ་ནས། སུའི་དྲི་མ་སྣོམ་པ་རེད། ཀ་རུଣ୍ୟ་ནི་གླང་པོ་ཆེ། གླང་ཆེན་མོ་གི་དྲི་མ་སྣོམ་ནས་ར་ཡ། དེ་པྲེ་མ་བུདྡྷཱ་ཡ་ནི་དགའ་བ་དགའ་བའི་གི་བཅིངས་བཞག་པ། དགའ་བའི་གི་བཅིངས་བཞག་པའི་གླང་མོ། གླང་མོ་གི་ནི་དྲི་མ་སྣོམ་ནས། ས་དྭི་པ་གླང་པོ་ཆེ་དེ་ཡིས། ག་རེ་བྱས་པ་རེད་ལབ་ན། ཨང་ཀུ་ཤ་ཡན་ཏྲ་ཎཱམ་ཏ་ཏྱ་ཛ། ཨང་ཀུ་ཤ་ཡན་ཏྲ་ཎཱམ་ཏ་ཏྱ་ཛ། ཨ་ནི་ལྕགས་ཀྱུ་ལ་བསྡམས་བཞག་པ། ལྕགས་ཀྱུ་གི་ཀོན་ཊོལ། ལྕགས་ཀྱུ་གི་དབང་ཆ་འདི་ཨ་ནི་ཏ་ཏྱ་ཛ་སྤང་བ་རེད། དོར་བ་རེད། ཨང་ཀུ་ཤ་ཡན་ཏྲ་ཎཱམ་ཏ་ཏྱ་ཛ། དཔེར་ན་ག་ནས་འགྲོ་རེད་ལབ་ན། ཨ་ནི་ནི་ཏིམ་ནྲི་པ་ཨི་ཝུད་སིཀ་ཏ། ནི་ཏིམ། ནི་ཏི་ལུགས་ཁྲིམས། ནྲི་པ་ཨི་ཝ་དཔེར་ན་རྒྱལ་པོ་གི་མི་བདག་ནྲི་པ་རྒྱལ་པོ། རྒྱལ་པོ་དེ་དཔེར་ན་ག་རེ། རྒྱལ་པོ་དེ་ག་རེ། རྒྱལ་པོ་དེ་ད་ཨུད་སིཀ་ཏ། རྒྱལ་པོ་དེ་དཔེ་བག་མེད་པར་སྤྱོད་པ། ཨ་ནི་དཔེ་ཨ་ནི་གཡོ་བ། ད་དེ་ལ་བོད་སྐད་ལ་གཡར་བ་ལབ་ནས་བསྒྱུར་འདུག་གཡར་བ་དེ། གཡར་བ་འདི་ད་བོད་སྐད་ཀྱི་དོན་དག་ཞུ་ཙམ་བག་མེད་པར་སྤྱོད་པ་འགྲོ་དེ་འདྲ་འགྱུར་ཏེ་ཡིན་ན། ད་གཙོ་བོ་འདི་ད་ཁོ་བརྟན་པོ་མེད་པ། རང་ཚུགས་བརྟན་པོ་མེད་པ་ལ་ཨ་ནི་ཨུད་སིཀ་ཏ་ལབ་ཚིག་འདི་བེད་སྤྱོད་བཏང་འདུག་ཨ་ནི་འདི་གི་ཏག་ཏག་དོན་དག་འདི་ཨ་ནི་ཅ་པ་ལ་དང་དོན་དག་གཅིག་པ་འགྲོ་བྲིས་ཤག་ཀ་རུଣ୍ୟ་པྲེ་མ་བུདྡྷཱ་ཡ། གནྡྷ་མ་གྲཱ་ཡ་ས་དྭི་ཛ། ནི་ཏིམ་ནྲི་པ་ཨི་ཝུད་སིཀ་ཏས། ཏ་ཏྱ་ཛཱང་ཀུ་ཤ་ཡན་ཏྲ་ཎཱམ། ད་དེ་ག་ན་ཡང་བསྐྱར་འདི་ལ་ཡང་ལ་ཀར་ལིད་ལ་ཀར་བེད་སྤྱོད་བཏང་ཡོད་རེད། ཏ་ཏྱ་ཛ་ཏ་ཏྱ་ཛ་ཏུ་ཏ་ཏྱ་ཛུ། ད་ཏ་ཏྱ་ཛ་ལབ་ཚིག་འདི་བེད་སྤྱོད་བཏང་ཡོད་རེད། འདི་ལ་ཏ་ཏྱ་ཛ། དགའ་བས་བཅིངས་པའི་གླང་མོ་ཡིས། དྲི་མ་སྣོམ་ཞིང་གཉིད་འཐུངས་ཏེ། མི་བདག་གཡར་བའི་ལུགས་བཞིན་དུ། ལྕགས་ཀྱུའི་དབང་དུ་གྱུར་པ་བཏང་། ད་བཏང་འདི་ད་སྤང་བའི་དོན་དག་ར། འདི་ཨུད་སིཀ་ཏ། ཨུད་སིཀ་ཏ་འདི་ད་འགྲེལ་བཤད་རྒྱག་ཙམ་པ་ད་ཅན་ཅ་ལ། ནམ་རྒྱུན་ཅན་ཅ་ལ་འདི་བོད་སྐད་ལ་གཡོ་བ། ནམ་རྒྱུན་གཡོ་བ་བསྒྱུར་གྱི་ར། མང་ཆེ་གཞུང་མང་པོ་ལ་ཡང་གཡར་བ། གཡར་བག་ཨེ་འདྲ་རུ་བསྒྱུར་ཤག་ཅ་པ་ལ་ཅན་ཅ་ལ་འདི་གི་དོན་དག་ལ། ས་བེ་གམ་དྷ་བ་ཏས་ཏསྱ་རཱ་ག་ཀྲིཥྞསྱ་དནྟི་ན། བི་མུఢསྱൈ་ཝ་སམ་སཱ་རེ་ན་བྷ་ཝཏ་བི་ར་ཏི་ཀྭ་ཅིད། ཏསྱ་དནྟི་ན་རཱ་ག་ཏསྱ་དནྟི་ན་རཱ་ག་ཨ་ཀྲིཥྞསྱ། ད་ཚང་མ་རྣམ་དབྱེ་དྲུག་པ་མཉམ་དུ་སླེབས་ཀྱི་ར། དནྟི་ན་རཱ་ག་ཀྲིཥྞསྱ་ཏསྱ་དྷ་བ་ཏ་ཧ། གླང་པོ་སོ་ཅན། སོ་ཅན་གླང་པོ་ཆེ་དེ་ནི་དྷ་བ་ཏ་རྒྱུག་ཤར་ལེན་གྱི་ཡོད་རེད། ག་རེ་བྱས་ནས་རྒྱུག་ཤར་ལེན་དགོས་རེད་ལབ་ན། རཱ་ག་ཨ་ཀྲིཥྞ་ནི་ཆགས་པའི་གི་གྲང་བ། ཆགས་པའི་གི་གྲང་བའི་ནི་སོ་ཅན་དེ་རྒྱུག་ཤར་ལེན་གྱི་ཡོད་རེད། རྒྱུག་ཤར་ག་འདྲ་ལེན་དགོས་རེད། ས་བེ་གམ་དཔེ་ཤུགས་དང་བཅས་ཏེ། ཤུགས་དང་བཅས་ཏེ་རྒྱུག་ཤར་ལེན་ཙམ་པ་ལ་ནི་དེ་འདྲའི་གི་ད་གླང་པོ་ཆེ་དེ་ལ་ནི་བི་ར་ཏི་ཀྭ་ཅིད་ན་ཨ་བྷ་ཝཏ། དགའ་བ་དང་བྲལ་བ་འདི་རྩ་བ་ནས་བྱུང་ཡོད་མ་རེད། ད་ཆགས་པ་དང་བྲལ་བའི་གི་གནས་སྐབས་འདི་བྱུང་ཡོད་མ་རེད། མདོར་ན་བི་ར་ཏི་ལབ་ན་ད་དགའ་བ་དང་བྲལ་བ། ཆགས་པ་ཆགས་བྲལ་གྱི་གནས་སྐབས་འདི་ན་ཨ་བྷ་ཝཏ་བྱུང་ཡོད་མ་རེད། དཔེར་ན་ག་འདྲ་རེད་ལབ་ན། བི་མུఢསྱ་ཨི་ཝ་སམ་སཱ་རེ། སམ་སཱ་རེ་འཁོར་བ་ནང་ལོགས་ལ་ནི་བི་མུఢསྱ་རྨོངས་བསྡད་མཁན། འཁོར་བ་ལ་རྨོངས་བསྡད་མཁན་འདི་ལ་ནི་ཆགས་བྲལ་གྱི་གནས་སྐབས་མེད་པ་ནང་བཞིན་ནི་གླང་པོ་ཆེ་དེ་ཆགས་པའི་གི་གྲང་བཞག་པའི་གི་གླང་པོ་ཆེ་དེ་ནི་ཤུགས་དང་བཅས་ཏེ་རྒྱུག་བཞིན་པ་འདི་ལ་ནི་དགའ་བ་དང་བྲལ་བ་འདི་ནམ་ཡང་བྱུང་ཡོད་མ་རེད། ས་བེ་གམ་དྷ་བ་ཏས་ཏསྱ་རཱ་ག་ཀྲིཥྞསྱ་དནྟི་ན། བི་མུਢསྱ་ཨི་ཝ་སམ་སཱ་རེ་ན་བྷ་ཝཏ་བི་ར་ཏི་ཀྭ་ཅིད། ད་འདི་ལ་ས་བེ་གམ་འདི་ནམ་རྒྱུན་ང་ཚོ་གིས་ཤུགས་དང་བཅས་པ་བྲིས་ཀྱི་ར། འདི་ལ་ད་འགྱུར་ནང་ལ་རྗེས་སུ་ཆགས་བཅས་འདྲ་བོ་བྲིས་ཤག་ད་འདི་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། ད་རེད་འདི་མ་དཔེ་འདི་ངེད་ཀྱིས་ཡག་པོ་བྱས་ནས་ལྟ་ཡ་ལྟ་མེད། འདི་ཁོ་དཀའ་ལས་ཡོད་ས་ལ་མ་གཏོགས་ལྟ་གི་ཡོད་མ་རེད། འདི་ཡིན་ཙང་ཡག་པོ་ལྟ་ཡ། འདི་ཕལ་ཆེར་དག་ཆ་ནོར་ཡིན་གྱི་རེད། ས་བེ་ག་ན་ཡིན་གྱི་རེད། ས་བེ་གམ་དྷ་བ་ཏ་སྟ་སྱ་རཱ་ག་ཀྲིཥྞ་སྱ་དནྟི་ན་བི་མུ་ཌ་སྱེ་ཝ་སམ་ས་རེ་ན་བ་བི་ཤ་ཏ་ར་ཏི་ཀོ་ཅིད། ད་ལེགས་སྦྱར་གྱི་ལེགས་སྦྱར་ལ་ཞུ་སྒྲིག་བྱེད་མཁན་འདི་གིས་ཨ་ནི་དནྟི་ན་གི་ཚབ་ལ་དན་ཌི་ན་བྲིས་ཤག་ད་ལེགས་སྦྱར་གྱི་ཞུ་སྒྲིག་བྱེད་སྟངས་འདི་ཕལ་ཆེར་ནོར་ཤག་བསམ་གྱི་འདུག་སྐབས་འགའ་རེ་ག་རེ་ཡོད་ལབ་ན། ད་ང་ཚོས་ཀྱི་བོད་སྐད་ལ་གཞི་བཞག་ནས་ལེགས་སྦྱར་གྱི་ཞུ་སྒྲིག་བྱེད་པ་དང་ནོར་བ། ཨ་ནི་སྐབས་འགའ་རེ་ཡང་ལེགས་སྦྱར་ལ་གཞི་བཞག་ནས་བོད་སྐད་ལ་ཞུ་སྒྲིག་བྱེད་པ་ནོར་བ་དེ་ང་ཚོས་ཀྱི་གཉིས་ཀ་ད་སྐབས་འགའ་རེ་གཉིས་ཀ་གཉིས་ཀ་ཧ་གོ་རྒྱུ་རེད། ད་འདི་ཕལ་ཆེར་ལེགས་སྦྱར་འདི་ནོར་ཤག་བསམ་གྱི་འདུག་ར། ལེགས་སྦྱར་ལ་ད་འདི་ད་ངས་བཅོས་རེད། གཞུང་ནང་ལ་དཔེ་ཆ་འདི་ནམ་རྒྱུན་ང་ཚོ་གི་ད་ལྟ་འདི་ལེགས་སྦྱར་འདི་དེ་བ་ན་གི་རི་ལ་པར་སྐྲུན་བྱེད་བཞིན་པའི་གི་ཨ་ནི་འདི་ནང་ལ་དན་ཌི་ན་བྲིས་ཡོད་རེད། ད་ད་ལྟ་དན་ཏི་རང་དན་ཏི་ན་རེད་ཤག་འདི། སོ་ཅན་ད་བོད་སྐད་ལ་བསྒྱུར་དེ་དེ་རང་ཤེས་དོ། སོ་ལྡན་སོ་ལྡན་འདོད་ཆགས་ཀྱིས་བཀུག་པ། རྗེས་སུ་ཆགས་བཅས་རྒྱུག་པ་དེ། རྨོངས་པ་འཁོར་བ་དག་ལ་བྱིན། གང་དུའང་དགའ་དང་བྲལ་མ་གྱུར། དགའ་བ་དང་བྲལ་བ་ཆགས་བྲལ་འདི་ཨ་ནི་བྱུང་ཡོད་མ་རེད། ད་གླང་པོ་ཆེ་དེ་ད་ཤུགས་ཆེན་པོ་རྒྱུག་གི་ཡོད་པ་ཡིན་ཙང་ཨ་ནི་རྒྱལ་པོ་དེ་གི་ཁ་ད་ག་རེ་ལབ་ཀྱི་འདུག་དྲིཤྟྭ་པྲབྷཉ་ཇ་ན་ཇ་བམ་ཀུཉ་ཇ་རམ་རཱ་ཇ་ཀུཉ་ཇ་ར་བྱྲན་ཏམ་ཇ་ཏ་སན་དེ་ཧ་སམ་ཡ་ཏ་མི་དམ་མ་བྲ་བིད། དྲིཤྟྭ་མཐོང་ནས། མཐོང་ནས་ག་རེ་མཐོང་ནས། ཨ་ནི་ཀུཉ་ཇ་རམ་དྲིཤྟྭ་གླང་པོ་ཆེ་མཐོང་ནས། ཀུཉ་ཇ་ར་དེ་གླང་པོ་ཆེ་ར། གླང་པོ་ཆེ་ཀུཉ་ཇ་ར་དེ་ཡང་བོད་སྐད་ལ་ཁ་ཐུག་ཡིན་ན་ཕལ་ཆེར་སོ་ལྡན་སོ་ལེགས་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་ས་ར། པྲབྷཉ་ཇ་ན་ཇ་བམ། པྲབྷཉ་ཇ་ན། པྲབྷཉ་ཇ་ན་དེ་རླུང་། ད་རླུང་དེ་རླུང་འཚུབ་འདྲ་བོ་རེད། ད་རླུང་ལ་རླུང་གི་མིང་གི་ནང་དཔེ་མོ་བ་འདི་བ་ལ་ད་རླུང་གི་མིང་གི་ནང་འདི་ངས་བཞག་བཞག་ཡོད། རླུང་པྲབྷཉ་ཇ་ན་ར། དེ་ནས་ཇ་བ་ལབ་ན་ཤུགས་དང་ཨ་ནི་མགྱོགས་སི་པིཌ་ལ་གོ་དགོས་ར། མགྱོགས་ཚད་ལ། ནས་རླུང་ནང་བཞིན་མགྱོགས་པོ་ཡིན་དེ་བཞིན་ཨ་ནི་ཀུཉ་ཇ་རམ་གླང་པོ་ཆེ་དེ་ཨ་ནི་སུས་མཐོང་བ་རེད། རཱ་ཇ་ཀུཉ་ཇ་ར་རྒྱལ་པོ་མཆོག་གིས་མཐོང་བ་རེད། རཱ་ཇ་ཀུཉ་ཇ་ར་དེ་གླང་པོ་གི་དོན་དག་རྒྱལ་པོའི་གླང་པོ་ལ་ཡག་སོ་རྒྱལ་པོ་མཆོག་འདི་སྐབས་ཀྱི་གླང་པོ་དེ་མཆོག་གི་དོན་དག་རེད། དཔེར་ན་ད་ཕལ་ཆེར་འདི་ནས་ཕལ་ཆེར་རཱ་ཇ་ཀུཉ་ཇ་ར་ལ་ཡག་སོ་རྒྱལ་པོ་མཆོག་གི་དོན་དག་རེད། རྒྱལ་པོའི་གླང་པོ་ལ་ཡག་སོ། རྒྱལ་པོའི་མཆོག་རྒྱལ་པོའི་གླང་པོ། རྒྱལ་པོ་གླང་པོ་རྒྱལ་པོ་མཆོག་གིས་ཨ་ནི་གླང་པོ་ཆེ་དེ་ཨ་ནི་རླུང་གི་འགྲོས་དང་ལྡན་པ། རླུང་གི་རླུང་ལྟར་མགྱོགས་པར་འགྲོ་བ་དེ་མཐོང་ནས། བྱྲན་ཏམ་འགྲོ་བཞིན་པ་མཐོང་ནས། བྱྲ་གི་རྣམ་དབྱེ་གཉིས་པ་ལ་བྱྲན་ཏམ་ཆགས་ལ། ཨ་ནི་འདི་མཐོང་དུས་ཙམ་པ་ལ་རྒྱལ་པོ་ཁོ་རང་ཇ་ཏ་སན་དེ་ཧ་ཐེ་ཚོམ་སྐྱེས་པ་རེད། ད་ཁོ་རང་གི་སྲོག་ལ་ཉེན་ཁ་ཡོད་རེད་བསམ་ནས་ད་དེ་འདྲ་གི་ཐེ་ཚོམ་སྐྱེས་ནས། ཐེ་ཚོམ་སྐྱེས་ཏེ་ཇ་ཏ་སན་དེ་ཧ་སམ་ཡ་ཏམ་ཨི་དམ་ཨ་བྲ་བིད། སམ་ཡ་ཏམ། སམ་ཡ་ཏམ་ཨ་ནི་ཀུན་ཏུ་འགྲོ་བ་ལ་སམ་ཡ་ཏམ་ཨ་བྲ་བིད་ལབ་པ་རེད། ག་རེ་ལབ་པ་རེད། ཨི་དམ་ཨ་བྲ་བིད་འདི་ལབ་པ་རེད། ད་ཀུན་ཏུ་འགྲོ་བ་འདི་ད་སམ་ཡ་ཏ་འདི་བོད་སྐད་ལ་འགྱུར་འདྲ་མི་འདྲ་བྱུང་ཡོད་ས་རེད། ག་ཟེར་ན་ཁ་སང་ངེད་ཀྱི་ཨ་ནི་རབ་གསལ་གྱི་རྟོགས་བརྗོད་ལ་འཕྲོས་ནས་དེ་ནི་གཞུང་གཞན་པ་ག་རེ་ག་རེ་འདུག་ངེད་ཀྱིས་དེ་ག་ཅིག་ལྟ་ཡིན་པ། ཨ་ནི་ཅིག་ཨ་ནི་བཤད་འདི། སེང་གེ་ཞབས་དྲུང་གི་སྐྱེས་རབས་ནང་ལོགས་ལ་ཨ་ནི་རབ་གསལ་གྱི་རྟོགས་བརྗོད་འདི་རྟོགས་བརྗོད་འདུག་འདི་དང་པོ་རབ་གསལ་གྱི་ཁོ་རང་གི་ཨ་ནི་མིང་ཁོ་རང་རྦད་ལོགས་ཀ་བྱས་ནས་བསྒྱུར་ཤག་འདི་ལ་ང་ཚོ་རབ་གསལ་རབ་གསལ་ཡོད་ར། རབ་ཏུ་གསལ་བ། ཕ་གི་ལ་རབ་སྣང་བསྒྱུར་ཤག་ད་ང་ཚོ་གི་ད་བོད་སྐད་ཀྱི་འགྱུར་ལ་མིང་ཁོ་རང་འགྱུར་ཨིན་འདྲ་བྱས་དུས་ཙམ་པ་ལ་མིང་ལོགས་ཀ་ཡིན་ཙམ་པ་ད་རྦད་ཁོ་རང་ལོགས་ཀ་རེད་དེ་འདྲའི་བསམ་ཡས་ཉེན་ཁ་ཡོད་ར། ཡིན་ནའི་ད་སྟབས་ཡག་ག་ལ་ང་ཚོ་ལ་ཡང་ཧ་རི་བྷ་དྲ་གི་ཨ་ནི་སྐྱེས་རབས་འདི་ཨ་ནི་ག་ལ་གང་འཚམ་ཞིག་རག་རྒྱུ་རེད། ཆ་ག་ལྷག་ཙམ་རག་རྒྱུ་རེད། ད་འདི་ནང་ལ་སམ་ཡ་ཏ་འདི་བོད་སྐད་ལ་ག་རེ་བསྒྱུར་ཤག་ལབ་ན་ཀུན་ཏུ་བསྡམས་པ་བྲིས་ཡོད་རེད། བྱས་ཙང་ཡ་འདི་ཡ་གི་དོན་དག་འདི་འགྲོ་བའི་དོན་དག་རེད། ཡ། ཡང་བསྡམས་པའི་དོན་དག་འདི་ཡམ་རེད། འདི་ཕལ་ཆེར་ལོ་ཙཱ་བ་གིས་ཕལ་ཆེར་ཏག་ཏག་བསྡད་ཡོད་ས་མ་རེད། དེ་ནས་འགའ་ཤས་འགའ་ཤས་ཀུན་ཏུ་སོང་བ་ཡང་བྲིས་ཤག་ཀུན་ཏུ་སོང་བ་ཏག་ཏག་འགྲིག་གི་རེད། ཡ་གི་འདས་ཚིག་ལ་སོང་བ་ཆགས་ཀྱི་རེད། ཡ་ཏ། བྱྲན་ཏམ་ཇ་ཏ་སན་དེ་ཧ་སམ་ཡ་ཏམ་ཨི་དམ་ཨ་བྲ་བིད། རླུང་བཞིན་མགྱོགས་པར་བགྲོད་པ་ཡི། གླང་པོ་མཐོང་ནས་ཐེ་ཚོམ་ནི། སྐྱེ་བའི་རྒྱལ་པོ་གླང་པོ་ཡིས། ད་ཐེ་ཚོམ་སྐྱེ་བའི་གི་གླང་པོའི་རྒྱལ་པོ། ཐེ་ཚོམ་སྐྱེ་བའི་གི་རྒྱལ་པོའི་གླང་པོ་རྒྱལ་པོ་མཆོག་གིས་ཀུན་ཏུ་བགྲོད་པ་ལ་འདི་འདྲ་གསུངས་པ་རེད། སྨྲས་པ་རེད། ད་འདི་ནས་འཕྲོས་ནས་ད་པྲ་བྱཉ་ཇ་ན་ལབ་ཡ་གི་འདི་རླུང་གི་མིང་གི་རྣམ་གྲངས་ཡིན་པ། ད་འདི་ལ་རླུང་གི་མིང་གི་རྣམ་གྲངས་སཾ་སྐྲྀཏ་ལ་དཔེ་མང་པོ་ཡོད་རེད། ཨ་ནི་འཆི་མེད་མཛོད་ནང་ལ་དཔེར་ན་ཤྭ་ས་ན་དབུགས་འབྱིན་པ། ཨིས་པར་ཤ་ན་རེག་ལྡན། ཝཱ་ཡུ་རླུང་། དེ་ནས་མ་ཏ་རི་ཤྭན་མ་མོའི་འཕེལ། ས་ད་ག་ཏི་རྟག་འགྲོ། པྲི་ཤ་ད་སྭ་རྟ་སེ། གནྡ་ཝ་ཧ་དྲི་ལེན། གནྡ་ཝ་ཧ་དྲི་བཞོན། ཨ་ནི་ལ་སྲོག་བཅད། ཨ་ཤུ་ག་མྱུར་འགྲོ། ས་མི་ར་ཡང་དག་རྒྱུག་པ། མ་རུ་ཏ་འཆི་བྱེད། མ་རུཏ་སྲོག་སྟོར། ཇ་གཏ་པྲ་ཎ་འགྲོ་བའི་སྲོག་ཨ་ནི་ས་མི་ར་ཎ་གཡོ་བའི་རང་བཞིན། ན་བ་སྭ་ཏ། ན་བ་སྭ་ཏ་རྩ་བའི་ཚིག་ན་བ་སྭ་ཏ་རེད། རྣམ་དབྱེ་དང་པོ་ལ་ན་བ་སྭཱན། ནམ་མཁའི་བདག་པོ། ཝ་ཏ་འགྲོ་བ་པ། པ་ཝ་ན་གང་ལྡན། ད་ང་ཚོ་ལ་དགོས་ཡ་ཚིག་འདི་ད་གཞི་ནས་པྲ་བྱཉ་ཇ་ན། རབ་འཇོམས། ད་རབ་འཇོམས་ཀྱི་རླུང་། ད་དཔེ་རླུང་འཚུབ་ཆེན་པོ་འགྲོ་ལ་གོ་ར། ཨ་ཧོ་བ་ཏཱཡམ་བྷ་བ་ཏཱ་བི་ན་ཡམ་གྲ་ཧི་ཏོ་ག་ཇ། དྲིཤ་ཊོ་པྲ་ཡཱ་ཏོ་བཱི་མུ་ཁྱམ་གུ་རོ་རསྱ་ཀུ་ཤ་སྱ་ཡ། ད་རྒྱལ་པོ་ཡིས་ག་རེ་གསུངས་པ་རེད་ལབ་ན། ད་ཨ་ཁ་ཀྱེ་མ་ལབ་ཡ་གི་དོན་དག་ཨ་ཧོ་བ་ཏ་ཀྱེ་མ་ཀྱེ་མ་ཀྱི་ཧུད་ལབ་ཡ་དང་དོན་དག་གཅིག་པ་རེད། ད་ཨ་ཧོ་བ་ཏ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ནི་ཀྱེ་མ་མ་ལ་ཀྱེ་མ་མ་ལ་ད་ཀྱེ་མ་ཀྱི་ཧུད་ཀྱི་དོན་དག་ར། ཨ་ཁ་ལབ་ཡ་དང་གཅིག་པ་རེད། ཨ་ཡམ་ག་ཇ་བྷ་ཝ་ཏ་བི་ན་ཡམ་གྲ་ཧི་ཏ། ཨ་ཡམ་ག་ཇ་གླང་ཆེན་འདི། ཨ་ཡམ་ག་ཇ་ག་ཇ། ཨ་ཡམ་ག་ཇ་གླང་ཆེན་འདི། བྷ་ཝ་ཏ་ཁྱེད་རང་གིས། བི་ན་ཡམ་གྲ་ཧི་ཏ་ཁྱེད་རང་གིས་འདུལ་བ་ལེན་དུ་བཅུག་པ་རེད། གྲ་ཧི་ཏ་ད་ལེན་དུ་བཅུག་པ་དེ་ལ་ལེན་པར་བྱེད་བཅུག་རེད། ཡིན་ན་ཡང་ད་ཁྱེད་རང་གིས་ལེན་པར་བྱེད་བཅུག་རེད་དེ། ཡིན་ན་ཡང་ག་རེ་བྱེད་རེད། གླང་ཆེན་དེ་ཡ་གླང་ཆེན་གང་དེ། ཨ་སྱ་གུ་རོ་ཨང་ཀུ་ཤ་སྱ་བའི་མུ་ཁྱམ་པྲ་ཡ་ཏ་དིཤ་ཊ། ཡིན་ན་ཡང་ད་གླང་ཆེན་འདི་གིས་གང་གིས་གླང་ཆེན་གང་གིས། ཨང་ཀུ་ཤ་སྱ་ཨ་སྱ་གུ་རོ། ཨ་སྱ་གུ་རོ་ཨང་ཀུ་ཤ་སྱ། ཨ་ནི་ལྕགས་ཀྱུ་ཆེན་པོ་འདི། ལྕགས་ཀྱུ་ཆེན་པོ་འདི་མཐོང་ཙམ་པ་སྔོན་ཅིག་ད་ལྕགས་ཀྱུ་མཐོང་ཙམ་པ་ཁུ་གོ་ར། གོ་ཡ་ཚབ་ལ་ད་དུང་ཨ་ནི་ཁ་ལྡོག་པ་རེད། བའི་མུ་ཁྱམ་ད་ཁ་ཕྱིར་ལོག་པ་རེད། འོ་ད་འདི་འདྲ་ཞིག་ངེད་ཀྱིས་མཐོང་སོང་། དིཤ་ཊ་མཐོང་སོང་ཟེར་ཡ། ཡ་ཨང་ཀུ་ཤ་སྱ་ཨ་སྱ་གུ་རོ་གུ་རོ་ཨ་སྱ་གུ་རོ་ཨང་ཀུ་ཤ་སྱ་བའི་མུ་ཁྱམ་པྲ་ཡ་ཏ། ཀ་པྲ་ཡ་ཏ་ག་ཇ་པྲ་ཡ་ཏ། གླང་ཆེན་འདི་ཨ་ནི་བའི་མུ་ཁྱམ་པྲ་ཡ་ཏ། གླང་ཆེན་འདི་ཕྱིན་ཅི་ཕྱིར་ལྡོག་པ། མངོན་དུ་ཕྱོགས་པ་མེད་པ་ཅན་ཕྱིར་ལྡོག་པ་འདི་ལ་ཁ་ལ་མ་ཉན་པ་ཞིག་ཨ་ནི་དིཤ་ཊ་ངས་མཐོང་བ་རེད། སུ་མཐོང་བ་རེད། ག་ཇ་དིཤ་ཊ་གླང་ཆེན་མཐོང་བ་རེད། ཀྱེ་མ་མ་ལ་གླང་པོ་འདི། ཁྱོད་ཀྱིས་འདུལ་བ་འཛིན་དུ་བཅུག་ད་སྡེ་དགེ་ལ་བཅུད་བྲིས་དོ། ཡིན་ནའི་ད་སྣར་ཐང་ནང་ལ་བཅུག་རེད་དོ། ད་སྣར་ཐང་དེ་དེ་ག་རང་འགྲིག་པ་ར་ཡ། དེ་ཡིན་ཙང་ད་སྡེ་དགེ་དེ་ནོར་བ་གཏན་འཁེལ་རེད། ལྕགས་ཀྱུ་ལྕི་བ་དག་ལས་ཀྱང་། ད་དེ་ལ་འདི་སྐབས་སུ་གུ་རོ་ལབ་ཡ་དེ་ལྕི་བ་རང་རེད། ད་ལྕགས་ཀྱུ་ལྕི་བ་དེ་ར། ལྕགས་ཀྱུ་ལྕི་བ་དག་ལས་ཀྱང་གང་ཕྱིར་ཕྱིར་ཕྱོགས་སོང་བ་མཐོང་། ཨ་ནི་གླང་ཆེན་གང་དེ་ཕྱིར་ཕྱོགས་པ་འདི་ཨ་ནི་ངེད་ཀྱིས་མཐོང་སོང་། ད་འདི་ཙམ་མ་ཟད་ད་གླང་ཆེན་འདི་ད་ཁོ་དབང་དུ་མ་ཐུབ་དུས་ཙམ་པར་ད་གླང་ཆེན་ཡར་འགྲོ་དུས་ཙམ་པར་དེ་ནས་ཕྱོགས་འདི་ཚང་མ་ཨ་ནི་ཅིག་ང་ཚོ་གི་ག་རི་ལ་མགྱོགས་པོ་འགྲོ་དུས་ཙམ་པ་ལ་ཨ་ནི་མགོ་ཡུ་འཁོར་བ་ནང་བཞིན་འདི་ཆགས་ཀྱི་འདུག་ལབ་འདི་དེ་ལ་བཤད་དོ། བྷྲ་མ་ཏི་བ་དི་ཤཱམ་ཅཀྲམ་ཨ་ནུ་ཡན་ཏི་བ་པཱ་ད་པ། པཱ་ད་ནྱ་ས་བ་རེ་ན་སྱ་ཆི་བེ་ན་གུར་ན་ཏེ་ཆི་ཏི། དི་ཤཱམ་ཅཀྲམ་བྷྲ་མ་ཏི་ཨི་བ། དི་ཤཱམ་ཅཀྲམ་འདི་སྔོན་ལ་ང་ཚོ་གི་ཅཀྲམ་ལབ་ཚིག་དེ་སླེབས་པ་རེད། འདི་སྐབས་ཀྱི་ཅཀྲམ་འདི་ང་ཚོ་འཁོར་ལོ་ལ་མ་ཡིན་པ་བྱས་ནས་ཚོགས་པ་ལ་གོ་ར། འདི་ནང་བཞིན་ཕལ་ཆེར་འདི་ཚོགས་པ་ལ་གོ་ན་ཡག་ས་རེད་བསམ་གྱི་འདུག་ཆོས་ཀྱི་འཁོར་ལོ་འདི་བྷྲ་མ་ཏི་འཁོར་གྱི་འདུག་ཟེར། འདི་ཕྱོགས་ཚང་མ་འཁོར་གྱི་འདུག་ལབ་ཡ་དོན་དག་ར། དི་ཤཱམ་ཅཀྲམ་བྷྲ་མ་ཏི་ཨི་བ། ག་རེ་བྱས་ནས་ལབ་ན་ད་འདི་གཟུགས་སུ་བཀོད་ཡ་ཁོ་རང་ཡོད་མ་རེད། དི་ཤཱམ་འདི་མང་ཚིག་བརྒྱབ་པ་རེད། ཅཀྲམ་འདི་གཅིག་ཚིག་བརྒྱབ་པ་རེད། གཟུགས་སུ་བཀོད་ཡ་ཁོ་རང་ཡོད་མ་རེད། ནི་དི་ཤཱམ་ཅཀྲམ། དི་ཤཱམ་འདི་རྣམ་དབྱེ་དྲུག་པ་གི་མང་ཚིག་རེད། ཕྱོགས་རྣམས་ཀྱི་འཁོར་ལོ། ཕྱོགས་རྣམས་ཀྱི་ཚོགས་འདི་བྷྲ་མ་ཏི་ཨི་བ་འཁོར་བ་དང་གཅིག་པ་འདུག་ཟེར་ལ། དེ་ནས་མཉམ་དུ་ག་རེ་ཡོད་ལབ་ན་ད་དཔེ་གླང་ཆེན་འདི་དཔེ་མགྱོགས་པོ་འགྲོ་ཙམ་པ་ལ་ནི་པཱ་ད་པ་ཨ་ནུ་ཡན་ཏི་ཨི་བ། དེ་ནས་རྐང་འཐུང་ད་ལྗོན་པ་ཚོ་དེ་ནས་དཔེ་རྗེས་སུ་སྙེག་གི་ཡོད་པ་ནང་བཞིན་མཐོང་རེད། ཨ་སྱ་པཱ་ད་ནྱ་ས་བ་རེ་ན། ཨ་སྱ་ག་ཇ་སྱ། གླང་ཆེན་འདི་གི་ཨ་ནི་རྐང་པ་ཞགས་པའི་གི་ཁུར་གྱིས། རྐང་པའི་གི་ཁུར་གྱིས་ཨ་ནི་ཆི་ཏི་ས་གཞི་འདི། ཆི་བེ་ན་ཨ་གུར་ན་ཏེ། ཆི་བེ་ན་ཨ་ནི་ས་གཞི་འདི་ར་རོ་ནས་ར་བཟི་ནས། ས་གཞི་འདི་ར་བཟི་ནས་བེད་ཁོ་རང་ཨ་ནི་འཁོར་གྱི་འདུག་འཁྲུལ་གྱི་འདུག་ཆི་བེ་ན་ཆི་ཏི་ཨ་གུར་ན་ཏེ། ད་ཨ་གུར་ན་ཏེ་བོད་སྐད་ལ་ད་ཀུན་ཏུ་འཁྲུལ་བ་བྲིས་ཡོད་རེད། དེ་ནས་ཆི་བེ་ན་དེ་ད་ར་རོ་བའི་དོན་དག་ར། ད་སྨྱོན་པའི་དོན་དག་རེད། འདི་ཡི་རྐང་མགོའི་ཁུར་གྱིས་ནི། ཆོས་ཀྱི་འཁོར་ལོ་འཁོར་བ་བཞིན། རྐང་པའི་ཐུང་རྣམས་རྗེས་སྙོག་བཞིན། ད་དེ་ལ་རྗེས་སྙོག་བྲིས་བྱ་བོད་སྐད་ལ། རྗེས་སུ་སྙེག་པ་ད་ངས་ཧ་གོ་མ་སོང་། སྙོག་འདི་སྙེག་པའི་དོན་དག་གོ་ཡིན་མིན་ཧ་གོ་མ་སོང་ན། ནམ་རྒྱུན་ང་ཚོ་སྙེག་བྲིས་ཀྱི་ར། རྗེས་སྙེག་བཞིན། ས་རྣམས་ཀུན་འཁྲུལ་སྨྱོས་པ་བཞིན། ད་འདི་ནས་འཕྲོས་ནས་ད་དཔེར་ན་ད་ང་ཚོ་ཡིག་ལ་ད་འདི་ཆི་བ་ལབ་ཚིག་འདི་ད་སྙན་ངག་མེ་ལོང་ལ་བེད་སྤྱོད་བཏང་ཡོད་རེད། ཨ་གུ་ནེ་ལབ་ཚིག་འདི་སྙན་ངག་མེ་ལོང་ལ་བེད་སྤྱོད་བཏང་ཡོད་རེད། ད་ཁོ་རྒྱུ་མཚན་འདི་ད་གཅིག་པ་ཆགས་ཙམ་པ་ད་ཚིག་འདི་ཚོ་ཏག་ཏག་བསྡད་ཀྱི་མི་འདུག་ད་ང་ཚོ་ཞིབ་འཇུག་བྱས་ཡོད་ར། དཔེར་ན་ད་ཨ་གུར་ན་དེ་ལ་ཏག་ཏག་ཀུན་ཏུ་འཁྲུལ་བ་བྲིས་ཡོད་རེད། དཔེར་ན་འདི་ལ་ག་རེ་རེད། ཀ་ལ་ཀོ་ནི་ཏ་གར་བེ་ན་ཀན་ཐེ་ན་གུར་ནི་ཏེག་ཆ་ན། དེ་ཨ་གུར་ནི་ཏ་ལ་ཏག་ཏག་དེ་ཀུན་ཏུ་འཁྲུལ། མིག་ནི་ཀུན་ཏུ་འཁྲུལ་བ་ཡི་འཁྲུལ་བྲིས་ཡོད་རེད། དེ་ནང་བཞིན་དཔེར་ན་ཆི་བ། ཆི་བ་འདི་ད་ཅིག་ར་རོ་བའམ་སྨྱོས་པའི་དོན་དག་བྲིས་ཡོད་རེད། དཔེར་ན་མ་འཐུང་སྨྱོས་པའི་ཀ་དམ་པ། ཨ་པི་ཏ་ཆི་བ་ཀ་དམ་པ། མདོར་ན་ད་ཆི་བ་ལབ་ཚིག་དེ་ཏག་ཏག་བྲིས་ཡོད། ད་ལོ་ཙཱ་བ་གི་ཚིག་བེད་སྤྱོད་བཏང་སྟངས་ལ་ད་ང་ཚོ་གི་བསམ་བློ་བཏང་སྟངས་དེ་འདྲ་ཆགས་འདི་ད། དེ་ནས་འདི་ཆི་བ་ལབ་དེ་ད་ཅིག་ར་རོ་བ་ར་བཟི་བའི་དོན་དག་ཡིན་པ་དེ། ཨ་ནི་དཔེར་ན་མ་ཏ་དེ་ར་མ་ཏ། དེ་ནས་ཤོན་ཌ་ཨུཏ་ཀ་ཊ་ཆི་བ་ར་རོ་བའི་དོན་དག་རེད། བྷྲ་མ་ཏི་བ་དི་ཤཱམ་ཅཀྲ་མ་ནུ་ཡན་ཏི་བ་པཱ་ད་པ། པཱ་ད་ནྱ་ས་བ་རེ་ན་སྱ་ཆི་བེ་ན་གུར་ན་ཏེ་ཆི་ཏི། ཨསમિན་དེ་བ་ཨི་བ་ཀཱ་ལེ་པྲ་ཡ་ཏེ་པྲ་ཏི་ཀུ་ལ་ཏཱམ་སརྦ་པུ་རུ་ཤ་ཀཱ་ར་སྱ་ནིཤ་ཕ་ལ་ཡ་ཏ་ན་བྲྀ་ཏ་ཡ། ད་ ཁོ་རང་གིས་ད་ག་རེ་གསུངས་པ་ན། ད་འདི་གླང་ཆེན་འདི་ཨ་ནི་བྱེད་དུས་ཙམ་པ་ལ་ཨ་ནི་དཔེར་ན་ང་ཚོ་གི་དུས་མ་ཡིན་པ་ལ་ཆར་པ་བཏང་དུས་ཙམ་པ་ལ་ཨ་ནི་སོ་སོ་གི་འབད་པ་གང་དང་གང་བྱས་པ་ཚང་མ་དོན་མེད་པ་ཆགས་པ་ནང་བཞིན། ཨ་ནི་ད་གླང་པོ་ཆེ་གི་བཏུལ་ཡས་ཀྱི་ལས་ཀྱི་འདི་གི་འབད་པ་ཚང་མ་ཨ་ནི་འབྲས་བུ་མེད་པ་ཆགས་སོང་ལབ་ཡ་གི་འདི་ཨིན་འགྲོ་ཞིག་རེད་བསམ་གྱི་འདུག། ཨསમિན་དེ་ཝ་ཨི་ཝ་ཀཱ་ལེ། པྲ་ཡཱ་ཏེ་པྲ་ཏི་ཀུ་ལ་ཏཱམ། ཨསમિན་འདི། ཨ་ནི་དེ་ཝ་དེ་ཝ་དེ་ནམ་རྒྱུན་ང་ཚོ་གི་ལྷ་འགྲིག་ར། དེ་ལྷ་ལབ་ཡ་སྐབས་སུ་གཙོ་བོ་དེ་སྤྲིན་པ་ལ་གོ་ཡ་ཅིག། དཔེར་ན་ང་ཚོ་ནམ་རྒྱུན་ལྷ་རྣམས་དུས་སུ་ཆར་འབེབས་ཤིང་ལོ་ཏོག་ཕུན་སུམ་ཚོགས་པར་ཤོག་ལབ་སྐབས་སུ་ཧོབ་ཏེ་ཙམ་པ་ལ་ཡང་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཆར་པ་ལབ་ཡ་གི་གོ་བ་གོ་ཡ་ཡོད་ར། ཡིན་ནའི་ཁོ་ཁ་རེ་ཁ་ཐུག་གོ་ན་ཨ་ནི་སྤྲིན་པ་ལ་མ་གཏོགས་གོ་ཡ་ཡོད་མ་རེད། འདི་ཡིན་པའི་གི་སྒྲུབ་བྱེད་ངེད་ཀྱི་འོག་ལ་བཀོད་བཞག་ཡོད། ཨསમિན་དེ་ཝེ་ཨི་ཝ་ཀཱ་ལེ། ཨ་ཀཱ་ལེ་དུས་མ་ཡིན་པའི་གི་སྤྲིན་པ། དུས་མ་ཡིན་གྱི་སྤྲིན་པ་འདི་ཨ་ནི་བྱས་ཙང་པྲ་ཏི་ཀུ་ལ་ཏཱམ་པྲ་ཡཱ་ཏེ། ཨ་ནི་སོ་སོ་དང་རབ་ཏུ་མ་མཐུན་པ། རབ་ཏུ་མ་མཐུན་པ་དེ་འདྲའི་ཆགས་དུས་ཙམ་པ་ལ། སརྦ་པུ་རུ་ཤ་ཀཱ་ར་སྱ། པུ་རུ་ཤ་ཀཱ་ར་ད་སྐྱེ་བོའི་བྱ་བ། ད་བོད་སྐད་ལ་ཡོད་ཙམ་པ་ལ་སྐྱེ་བོའི་བྱ་བ་ལ་གོ་ར། ད་སོ་སོ་གི་དཀའ་ལས་རྒྱག་རྒྱུ་ལ་གོ་ར། དེ་འདྲའི་གི་དཀའ་ལས་རྒྱག་པའི་གི་ཨ་ནི་ཡ་ཏ་ན་བིར་ཐ་ཡ། དཀའ་ལས་ཀྱི་འཇུག་པ་དེ་ཚང་མ་ནིཤ་ཕ་ལ། ཨ་ནི་འབྲས་བུ་མེད་པ་ཆགས་རེད། སརྦ་ཡ་ཏ་ན་བིར་ཐ་ཡ་ནིཤ་ཕ་ལ། ད་འདི་ལ་དེ་ཝ་འདི་བོད་སྐད་ལ་ད་ཁ་རྗེ་འདྲ་བོ་བསྒྱུར་བྱས་ཏེ་ངས་ཧ་གོ་མ་སོང་ན། གཅིག་བྱས་ན་ལྷ་རྗེ་ཡིན་གྱི་ངས་ཏག་ཏག་ཧ་གོ་མ་སོང་། འདི་ནི་ཁ་རྗེ་དུས་མིན་པར། རབ་ཏུ་མི་མཐུན་འགྱུར་བ་ཅན། སྐྱེ་བོའི་བྱ་བ་ཐམས་ཅད་ལ། འབད་པས་ཞུགས་པ་འབྲས་མེད་འགྱུར། ད་འདི་སྐབས་སུ་ནོར་སྟངས་འདི་ཚོ་ལ་ག་རེ་ཡིན་ན་རྒན་ལགས་ཚིག་འདི་ཧ་གོ་མ་སོང་། འདི་ལ་མ་དཔེ་ལ་ལོགས་ཀ་མི་འདུག་ཡིན། རྒན་ཆོས་ལགས། ག་རེ་འདུག་འདི་ལྷ་རྗེ་འདུག་ཁ་རྗེ་འདུག་ཁ་རྗེ་རེད་འདུག་ཡིན་ལ། དོན་དག་དམིགས་བསལ་གང་ཡང་གསུངས་མི་འདུག་ཡིན་ལ་ཁ་རྗེ་འདི་ལ། ཨ་ལས་ཁ་རྗེ། ད་དེ་ལ་ད་དེ་ཝ་ལ་ཚིག་དེ་ད་ཁ་རྗེ་དེ་ད་སྔོན་ཆད་ད་རྗེ་དེ་ད་ང་ཚོ་པར་བུ་དང་དེ་ཚོ་ལ་བསྒྱུར་གྱི་ར་ལ་དེ་ངས་ཧ་གོ་མ་སོང་ན། དེ་ལ་ད་ངེད་ཀྱིས་དེ་ཝ་ལ་དེ་སྤྲིན་པ་ལ་གོ་གི་ཡོད་པ། ད་དཔེ་མཚོན་དཔེར་ན་དེ་བོ་གར་ཇ་ཏི། དཔེར་ན་ལྷ་ཡི་འབྲུག་སྒྲ་སྒྲོག་གི་འདུག་ལབ་ན་ད་སྤྲིན་པའི་འབྲུག་སྒྲ་སྒྲོག་གི་འདུག་ལབ་དོན་དག་ལ་མེ་གོ་གར་ཇ་ཏི་ལབ་ཀྱི་དོན་དག་རེད། དཔེར་ན་ད་ང་ཚོས་དེ་བོ་ཝར་ཤ་ཏུ་ཀཱ་ལེ་ན་ས་སྱ་སམ་པ་ཏི་ར་སྟུ་ཅ། དེ་ནི་ལྷ་རྣམས་དུས་སུ་ཆར་འབེབས་ཤིང་ལོ་ཏོག་ཕུན་སུམ་ཚོགས་པར་བྱེད་ལབ་ཡ་དེ་ཚིག་འདི་ད་ལྷ་རྣམས་དུས་སུ་ཆར་འབེབས་ཤིང་ལོ་ཏོག་ཕུན་སུམ་ཚོགས་པར་བྱེད་ལབ་ཡ་དེ་དཔེ་སྟབས་བདེ་པོ་བྱས་ནས་བཤད་ར། ད་འདི་ཡང་ན་སྙན་ངག་ནང་ལ་གཅིག་བྲིས་ཙམ་པ་ད་འདི་འདྲ་བྲིས་བཞག་ཡོད་རེད། དཔེར་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་ནང་ལ་ལྷ་རྣམས་དུས་སུ་ཆར་འབེབས་ཤིང་ལོ་ཏོག་ཕུན་སུམ་ཚོགས་པར་བྱེད་ལབ་ཡ་དེ་རྐང་པ་གཉིས་དེ་ཨིན་འདྲ་བྱས་ནས་བྲིས་ཡོད་རེད། བྲྀཥྛིམ་ཧྲིཥྛ་ཤི་ཁཎྜ་ཏཱཎྜ་བ་བིརྟོ་མུཉྩནཏུ་ཀཱལེ་གணཱ། ཀུརྭནྟུ་པྲ་ཏི་རོ་དྷ་སནྟ་ཏ་ཧ་རིཏ྄་ཤ་ཤོ་ཏ་རི་ཡཱམ་ཁྱི་ཏིམ་ལབ་ནས་ཨིན་འདྲ་རྐང་པ་གཉིས་དེ་འདྲ་བྲིས་ཡོད་རེད། འདི་ལ་ག་རེ་བྲིས་ཡོད་ལབ་ན་ད། རྨ་བྱ་རབ་དགའི་འཇོ་སྒེག་གར་བྱེད། ཆུ་འཛིན་དག་ནི་དུས་སུ་ཆར་འབེབས་ཤིང་། ད་འདི་སྐབས་སུ་ད་ཆུ་འཛིན་ལབ་ཚིག་འདི་འདི་ལ་ག་ན་འདི་ཆུ་འཛིན་འདྲ་བོ་བྲིས་ད། དེ་ནས་ས་གཞི་རྒྱུན་དུ་རབ་འཁྲུངས་ལོ་ཏོག་ལྗང་གུའི་གོས་དང་ལྡན་པར་བྱེད་གྱུར་ཅིག་ཏག་ཏག་རེད། དོན་དག་དེ་ག་རང་རེད། འདི་ནི་འཕྲོས་ནས་ད་ཅིག་ཚིག་མཛོད་ནང་ལོགས་ལ་ད་དེ་ཝ་གི་འགྲེལ་བཤད་རྒྱག་ཙམ་པ་ལ་སྤྲིན་པ་ལ་འགྲེལ་བཤད་བརྒྱབ་ཤག་ལ། དེ་ཡག་པོ་འདུག་བསམ་སོང་། ད་རྒྱལ་པོ་གིས་མདོར་ན་ད་ནི་གླང་པོ་ཆེ་འདི་ནི་མ་བསྡམས་པ་འདི་མཐོང་དུས་ཙམ་པ་གླང་པོ་ཆེ་འདི་ནི་ཁོ་རང་གི་དབང་དུ་མ་འདུས་པ་མཐོང་དུས་ཙམ་པ་ལ་ནི་ཁ་ལོ་སྒྱུར་བ་ལ་ཁ་ལོ་པ་ལ་གླང་པོ་ཆེ་འདི་ད་ཁྱེད་རང་གིས་ཐུལ་ན་ཡང་ད་ཁྱེད་རང་གིས་ལྕགས་ཀྱུ་མཐོང་བ་དང་ནི་འཆི་ཆོག་གི་འདུག་ནི་ཁྱེད་རང་གི་འབད་པ་ཚང་མ་དོན་མེད་པ་ཆགས་བཞག་ལབ་ནས་འདི་གླང་པོ་ཆེ་འདི་རྒྱལ་པོ་གིས་གསུངས་རེད། ད་རྒྱལ་པོ་གིས་འདི་སྐད་ཆ་འདི་ཐོས་ནས་ཝ་ཅ་ཤྲུ་ཏེ་ཏི་སམ་ཡ་ཏ་པྲ་བོ་ར་ཡ་ཏ་སཱ་དྭ་ས་སིག་ཆ་པ་ཝ་ད་བའི་ལཀ་ཆ་དུ་ཝ་ཅ་ར་ཅི་ཏཱཉྫ་ལི། ཝ་ཅ་ཤྲུ་ཏྭ་ངག་ཐོས་ནས། ཝ་ཅ་ཤྲུ་ཏྭ་ཤྲུ་ཏྭ་ཨི་ཏི་ཞེས་ཐོས་ཏེ་ཞེས་པའི་ངག་དེ་ཐོས་ནས་སུའི་ངག་དེ་ཐོས་པ་རེད། པྲ་བོ་རྣམ་དབྱེ་དྲུག་པ་ར་པྲ་བོ། རྗེ་ཡི། ད་འདི་ལ་ཏག་ཏག་པྲ་བོ་དེ་རྗེ་ཡི་བྲིས་དོ་ཡ། རྒྱལ་པོ་གི་ངག་དེ་ཐོས་ནས། སམ་ཡ་ཏ་ཀུན་ཏུ་བགྲོད་པ་དེ། ཨ་ཡ་ཏ་སཱ་དྭ་ས། ཨ་ཡ་ཏ་སཱ་དྭ་ས། ཨ་ཡ་ཏ་ཧོངས་པ། ག་རེ་ཧོངས་པ་རེད། འཇིགས་པ་ཧོངས་པ། ད་འཇིགས་པ་སྐྱེས་ནས་འཇིགས་པ་བྱུང་ནས། འཇིགས་པར་འགྱུར་བ། ཨ་ཡ་ཏ་སཱ་དྭ་ས། ཨ་ཡ་ཏ་སཱ་དྭ་གཅིག་བྱས། དེ་ནས་ཁོ་རང་ངོ་ཚ་རེད། ག་རེ་བྱས་ནས་ད་ཁོ་རང་གི་བསླབ་པ་འདི་ཏག་ཏག་བསླབ་པ་དང་མ་མཐུན་པ་ཞིག་བྱས་ར། ཨ་ནི་བསླབ་པ་འདི་ལ་སྨད་པ་བྱུང་ར། ཨ་ནི་སིག་ཆ་ཨ་པ་ཝ་ད་བའི་ལཀ་ཆ། སིག་ཆ་དེ་བསླབ་པ་བྱས། ཨ་ནི་ཨ་པ་ཝ་དེ་སྨད་པ། ཁོ་རང་གི་ད་བསླབ་པ་ལ་བསླབ་པ་དང་འགལ་བ་བྱུང་ན། ཨ་ནི་འདི་གི་བའི་ལཀ་ཆ། བའི་ལཀ་ཆ་དེ་ད་ངོ་ཚ་བ་དང་འཇིགས་པའི་དོན་དག་འཇུག་འདུག་བའི་ལཀ་ཆ་དེ་ངོ་ཚ་ནས་ཨ་ནི་ཨུ་ཝ་ཅ་ལབ་པ་རེད། ག་ནས་སུས་ལབ་པ་རེད། སམ་ཡ་ཏ་ཀུན་ཏུ་བགྲོད་པ་གིས་ལབ་པ་རེད། ག་ནས་ལབ་པ་རེད། ར་ཅི་ཏཱཉྫ་ལི། ཨ་ནི་ཐལ་མོ་སྦྱར་ཏེ་ལབ་པ་རེད། ཐལ་མོ་སྦྱར་བ་ལ་ལ་ཚིག་ད་སམ་སྐྲྀཏ་ལ་ར་ཅི་ཏཱཉྫ་ལི། ཀིར་ཏཱཉྫ་ལི་དང་གཅིག་པ་ཆགས་རེད། ཀིར་ཏ་དང་ར་ཅི་ཏ་དོན་དག་གཅིག་པ་ར། ཐལ་མོ་སྦྱར་བ་བྱས་ནས་སྨྲས། ཨུ་ཝ་ཅ། ཡང་བསྐྱར་འདི་ལ་ད་ཨུ་ཝ་ཅ་ལ་ཚིག་འདི་བེད་སྤྱོད་བཏང་ཡོད་རེད། ཨུ་ཝ་ཅ་ཨུ་ཅ་ཏུ་ཨུ་ཅུ། མདོར་ན་ད་སྙན་ངག་ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་ནང་ལ་ད་ཅིག་བྱ་ཚིག་གི་རྣམ་གཞག་ད་ལིཏ་ལ་ཀར་ཚོ་དཔེ་ཡག་པོ་བེད་སྤྱོད་བཏང་ཡོད་རེད། ད་ད་ལྟ་ང་ཚོ་གི་གང་ཀློག་པ་ནང་ལ་ད་བྱ་ཚིག་གི་ལིཏ་ལ་ཀར་ཁོ་རང་ད་རྐང་པ་ཤོ་ལོ་ཀ་གཉིས་གཉིས་ནང་ལ་ད་དེ་འདྲའི་ལིཏ་ལ་ཀར་གཅིག་གཅིག་སླེབས་ཀྱི་འདུག་ वचः श्रुत्वेति संयातः प्रबोधायाथ साध्वसः। शिक्षापवादवैलक्ष्यादुवाच रचिताञ्जलिः। ད་འདི་ནས་ད་ས་དོ་ས་ལ་དེ་འཇིག་པའི་དོན་དག་ལ་ཡིན་པ་ད་ཚིག་མཛོད་ནང་ལ་ད་འགྲེལ་བཤད་བརྒྱབ་པ་རེད། དེ་ཡང་བྱས་པས་ན་ད་དེ་ལ་བའི་ལཀྵྱ་ལ་ད་འགྱུར་དེ་འདྲ་མི་འདྲ་འདུག་འགྱུར་དེ་ད་འཆི་མེད་མཛོད་ནང་ལ་ཁྱད་པར་ལྟ་བྱེད་མཚར་ཅན་འདྲ་བྲིས་ཡོད་རེད། དེ་ནས་ད་འཇིག་པའི་དོན་ལ་ད་འདི་ས་དོ་ས་ལ་ཚིག་དེ་བེད་སྤྱོད་བཏང་ཡོད་རེད། त्रास भीति भि धर भयम्। ད་འདི་ལ་བཙུན་པ་ད་དེ་ནི་རྒྱལ་པོ་ལ་ག་ལབ་པ་རེད། ཨ་ནི་संयातः संयात གིས་उवाच कृताञ्जलिः उवाच रचिताञ्जलिः उवाच ཨ་ནི་ཐལ་མོ་སྦྱར་ཏེ་ཞུས་པ་རེད། ག་རེ་ཞུས་པ་རེད། हे देव ཀྱེ་རྒྱལ་པོ། देव ལྷ་གཅིག सर्वक्रियायत्तः कुञ्जरोऽयं मया कृतः। अयं कुञ्जरः मया कृतः। གླང་པོ་ཆེ་འདི་ངས་བཟོས་པ་རེད། ག་རེ་བཟོས་པ་རེད། सर्वक्रियायत्तः आयत्तः आयत्तः གི་དོན་དག་དབང་དུ་གྱུར་པའི་དོན་དག་ལ་आयत्तः། ལས་ཀ་ཐམས་ཅད་ལ་དབང་དུ་གྱུར་པ་འདི་ངེད་ཀྱིས་བཟོས་པ་རེད། སུ་འདིས་བཟོས་པ་རེད། ནི་कुञ्जरः अयं གླང་པོ་ཆེ་འདི་ལས་ཀ་ཐམས་ཅད་ལ་དབང་བསྒྱུར་ཐུབ་པ་ཞིག་ངས་བཟོས་པ་རེད། ཡིན་ན་ཡང་ད་དེ་རིང་ག་རེ་བྱས་པ་རེད། किन्तु ཡིན་ན་ཡང་འོན་ཀྱང་། अद्य དེ་རིང་། ད་དེ་རིང་འདི་ད་དཔེར་ན་སྡེ་དགེ་ནང་ལོགས་ལ་དེ་རིང་བྲིས་འདུག་ཨ་ནི་སྣར་ཐང་ནང་ལོགས་ལ་དེ་རིང་བྲིས་ཡོད་རེད། ད་ནམ་རྒྱུན་ང་ཚོ་གིས་ད་དེ་རིང་འདྲ་བྲིས་ན་ལམ་སང་ང་ཚོ་བཅོས་ཡ་ཉེན་ཁ་ཆགས་ཀྱི་འདུག་ཡ། འདི་ཡིན་ཙང་འདི་མ་ཡོང་གི་དོན་དག་ངས་འདི་ལ་གསར་བཅད་བྱས་ཡོད། འདི་མ་གཏོགས་ང་ཚོ་གི་ཁ་ཁོ་ཞུ་དག་ཁྱེད་ཚ་ཁྱེད་འགྲོ་བྱེད་ཤོག་གི་འདུག་ཡ། འོན་ཀྱང་དེ་རིང་ད་དེ་རིང་དང་དེ་རིང་གཉིས་ཀ་འདུག་གླང་མོ་ཡི་དྲི་མ་མནམ་ཞིང་རྣམ་འགྱུར་འགྱུར། གླང་མོ་ཆེ་ཀརྨྱི་གནྡྷམ་ཨཱགྷྲཱེཡ། ཀརྨྱི་གླང་མོ་གླང་ཆེན་མོ་ར། གཅིག་ང་ཚོ་གི་བསམ་བློ་བཏང་དགོས་ཡ་ཞིག་ག་རེ་ཆགས་ཀྱི་འདུག་ན་ད། བོད་སྐད་ཀྱི་ཚིག་ལ་ང་ཚོ་གི་བསམ་བློ་དཔེ་ཞིབ་པོ་བཏང་དགོས་ཀྱི་འདུག་སྐབས་རེ་གླང་ལབ་ཙམ་དུ་གླང་ཆེན་ལ་གོ་དགོས། ད་དེ་འདྲའི་ང་ཚོ་མང་པོ་ཞིག་སྔ་མ་དེ་འདྲའི་དཔེ་ཆ་ལ་མང་པོ་འཁྲུལ་འདུག་ཡ། དེ་ཡིན་ཙང་ད་ལེགས་སྦྱར་གྱི་སྐད་དོད་འདི་ཧ་གོ་ན་དེ་ནས་ཚིག་དེ་ཚོ་དཔེ་ངེས་པོ་འདི་ཆགས་ཀྱི་འདུག་དཔེར་ན་ད་ལ། ཀརྨྱི་ལག་ལྡན་མ། ལག་ལྡན་མ་རེད་བ། ད་འདི་ལ་ད་འགྱུར་ཚང་མ་ཇི་མ་ཇི་ལག་ལྡན་མ་བྲིས་ཡོད་མ་རེད། ད་འགྱུར་ལ་ད་སྤྱིར་བཏང་ད་ཚིག་སྒྱུར་དཔེ་ཡག་པོ་བྱས་ན་ད་ཡག་པོ་ཆགས་ཀྱི་རེད། ཡང་སྐབས་རེ་མང་པོ་ཞིག་ཡང་ཁོ་མིང་གི་རྣམ་གྲངས་ཚང་མ་བསྒྱུར་བ་དེ་དཔེ་ཏག་ཏག་འགྲོ་ཏོག་ཙམ་བསྡད་ཀྱི་མི་འདུག་དཔེ་ཆ་ནང་ལ་ད་སངས་རྒྱས་ཀྱི་མཚན་དེ་ཚོ་ནི་ཚང་མ་ཁོ་བསྒྱུར་ནས་ད་དཔེ་བརྟན་པོ་ཆགས་རེད་བ། ཡ་དེ་མ་ཡིན་པ་སྤྱིར་བཏང་གི་དེ་ཚོ་ལ་ད་བསྒྱུར་མ་བསྒྱུར་སྐབས་གཉིས་ཀ་འདུག་ད་ཁོ་ལམ་སང་གོ་ཐུབ་ས་དང་དེ་ཚོ་ལ་མང་པོ་བསྒྱུར། དེ་ལ་ད་སྤྱིར་བཏང་ད་གོ་བརྡ་ཐུབ་རྒྱུ་རེད། ཡིན་ནའི་བསྒྱུར་མི་འདུག་འོན་ཀྱང་དེ་རིང་གླང་མོ་ཡི་དྲི་མ་མནམ་ཞིང་རྣམ་འགྱུར་འགྱུར། ད་གླང་མོ་ཆེ་གི་དྲི་མ་ཀརྨྱི་གནྡྷམ་ཨཱགྷྲཱེཡ། གླང་མོ་ཆེ་གི་དྲི་མ་འདི་སྣུམ་ནས་ཨ་ནི་विक्रियां याता ཨ་ནི་विक्रिया རྣམ་པར་འགྱུར་བ་རེད། ཁོ་རང་ད་སེམས་ལ་རྣམ་པར་འགྱུར་བ་རྣམ་འགྱུར་རྣམ་འགྱུར་ལ་ད་ཉོན་མོངས་ལ་གོ་དགོས་ར། ཨ་ནི་སེམས་འདི་ཉོན་མོངས་པར་འགྱུར་བ་རེད། ལྷ་གཅིག་བདག་གིས་གླང་ད་ཡང་གཅིག་ག་ལབ་ན་ད་དེ་ལ་ད་ལེགས་སྦྱར་ལ་རྣམ་དབྱེ་གསུམ་པ་ཡོད་པ་ར། ད་བོད་སྐད་ལ་ད་རྣམ་དབྱེ་དྲུག་པ་བྲིས་འདུག་ཡ། ཕ་གི་ལ་ད་མ་ཡ་རྣམ་དབྱེ་གསུམ་པ་ཡོད་པ་རེད། ད་འདི་གི་ད་ཧ་ལམ་ད་ངེད་ཀྱི་གླང་པོ་འདི་བྱ་བ་ད་དངོས་གནས་བྱས་ན་རྣམ་དབྱེ་གསུམ་པ་ལེགས་སྦྱར་གྱི་རྣམ་དབྱེ་གསུམ་པ་འདི་དེ་ཡིན་ཙང་ངེད་ཀྱི་ང་རང་གི་ག་རེ་བསམ་གྱི་ཡོད་ལབ་ན་ད་ལེགས་སྦྱར་གྱི་རྣམ་དབྱེ་གསུམ་པ་འདི་བོད་སྐད་ལ་ཧ་ལམ་མ་གཏོགས་རྣམ་དབྱེ་གསུམ་པ་ཡིན་པའི་ཁྱབ་ཀྱི་ཡོད་རེད་ད། རྦད་ཁོ་ན་ད་ཨི་ལྡན་མ་ཡིན་པའི་རྣམ་དབྱེ་ཞིག་སླེབས་ན་ཁོ་སྐད་ཆ་ལོགས་ཀ་རེད། ཨི་ལྡན་མ་ཡིན་པའི་ཨི་ལྡན་ཡིན་པའི་ཨི་ལྡན་གྱི་རྣམ་དབྱེ་སླེབས་ན་རྣམ་དབྱེ་གསུམ་པ་མ་གཏོགས་འགྲོ་ས་ཡོད་མ་རེད། मया कुञ्जरः अयं सर्वक्रियायत्तः कृतः। ད་འདི་ལ་རྣམ་དབྱེ་དྲུག་པ་བརྒྱབ་དང་ངེད་ཀྱིས་ཡང་སྣར་ཐང་དེ་ཡང་བཏང་ཡིན། སྣར་ཐང་དེ་ཡང་དེ་ང་རང་བཞག་བཞག་སྐབས་རེ་དེ་ང་རང་བྲིས་དང་། ལྷ་གཅིག་བདག་གི་གླང་པོ་འདི་བྱ་བ་ཀུན་གྱི་དབང་དུ་བགྱིས། འོན་ཀྱང་དེ་རིང་གླང་མོ་ཡི་དྲི་མ་མནམ་ཞིང་རྣམ་འགྱུར་འགྱུར། ད་དེ་རིང་ལབ་ཡ་ཚིག་དེ་ད་ག་རེ་ཟེར་ན་ད་ང་ཚོ་གི་སྤྱོད་འཇུག་ནང་ལ་ཡོད་རེད། དེ་ཡིན་ཙང་སྤྱོད་འཇུག་ནང་ལ་དཔེར་ན་དེ་ཡོད་རེད། ག་རེ་གསུངས་ཡོད་ལབ་ན་སྤྱོད་འཇུག་ནང་ལ་དཔེར་ན་སྐྱེ་བོ་ཡན་ལག་བཅས་པའི་ས། དེ་རིང་མཁྲིས་པའང་བྲལ་གྱུར་ཏེ། ཁ་སྐམ་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་གྱུར་ན་ལབ་སྐབས་སུ་ད་དེ་རིང་ལབ་ཡ་ཚིག་དེ་ཡོད་རེད། དེ་ལ་ད་ཏག་ཏག་ལེགས་སྦྱར་ལ་ཕ་གི་ལ་ཚིག་अद्य རང་ཡོད་རེད། अङ्गच्छेदार्थमप्यद्य नीयमानो विशुष्यति। དེ་ཏག་ཏག་ངས་འདི་ལ་མར་ལོགས་ལ་བྱས་ཡོད། अद्य། ད་རྒྱལ་པོ་ལ་ད་ཁ་ལོ་སྒྱུར་བ་དེ་གིས་ཞུ་གི་འདུག་ད་མདོར་ན་ངེད་ཀྱིས་བྱ་བ་བྱས་ལ་དབང་དུ་འགྱུར་ཐུབ་རེད་དེ། ཡིན་ནའི་ད་སེམས་འདི་ངེད་ཀྱིས་དབང་དུ་འགྱུར་ཐུབ་ཡོད་མ་རེད་ལབ་ཀྱི་ད་འདི་ཚིག་འདི་འོག་ལ་ཤེས་དགོས་རེད། नोपदेशं न नियमं न दाक्षिण्यं न साधुताम्। स्मरन्ति जन्तवः कामं कामस्य वशमागताः। न उपदेशं न नियमम्। उपदेश མན་ངག་ཡང་མ་ཡིན། न नियम ངེས་པ་ཡང་མ་ཡིན། न दाक्षिण्यम् ད་འདི་ལ་ད་བསྒྱུར་ལ་ད་བསྒྱུར་ན་ད་དཔེ་དཔྱད་པ་མང་པོ་བྱེད་དགོས་ཁེལ་གྱི་རེད། ད་འདི་ད་རྒན་གྱི་ངོས་ནས་བསམ་བློ་བཏང་ན་ནི་ལེགས་སྦྱར་ནང་ལ་འདི་རེད། བྱ་བ་ཐོག་མའི་ས་བཅད་རྐང་པ་གསུམ་པ་ལ་ཡོད་པའི་གི་བྱ་བ་ཐོག་མའི་ས་བཅད་ཆགས་དགོས་རེད། ད་བོད་སྐད་ལ་ད་འདི་ཏག་ཏག་ཆགས་ཀྱི་ཡོད་མ་རེད། ད་དེ་རྒྱན་འདི་ད་ཁོ་བོད་སྐད་ལ་ད་གལ་སྲིད་ཨ་ནི་རྐང་པ་གསུམ་པ་ལ་བསྒྱུར་ཨ་ནི་དྲན་ནོ་ལབ་ཡ་འདི་བཞག་ན་སྒང་ལ་ཚང་མ་ལ་དགག་སྒྲ་བརྒྱབ་ཙམ་པ་ད་བོད་སྐད་ལ་རྩ་བ་ནས་སྟབས་བདེ་པོ་ཆགས་ཀྱི་ཡོད་མ་རེད། नोपदेशं न नियमं न दाक्षिण्यं न साधुतां स्मरन्ति जन्तवः। जन्तवः न, जन्तवः उपदेशं न स्मरन्ति, जन्तवः नियमं न स्मरन्ति, जन्तवः दाक्षिण्यं न स्मरन्ति, जन्तवः न साधुतां स्मरन्ति। མདོར་ན་ཨ་ནི་སེམས་ཅན་འདི་ཚོ་གིས་ཨ་ནི་སྲོག་ཆགས་སྐྱེ་བོ་རྣམས་ཀྱིས་གདམས་ངག་ཡང་ཨ་ནི་དྲན་གྱི་ཡོད་མ་རེད། ནི་ཡ་མ་ངེས་པ་ཡང་དྲན་གྱི་ཡོད་མ་རེད། दाक्षिण्यम्་ཨ་ནི་दाक्षिण्यम्་འདི་ད་བོད་སྐད་ལ་ག་རེ་བསྒྱུར་ན་ཡག་གི་རེད། ད་ངས་བསམ་བློ་ཞིག་བཏང་ཡིན། ད་དེ་ལ་ད་ན་མཁས་པ་གཉིས་མཁས་མཛངས་འདི་ལ་མཁས་རྟགས་འདི་ལ་གོ་ན་ཡག་པོ་ཡོང་ས་བསམ་གྱི་འདུག་ལ་ཡ། ཡིན་ནའི་ད་དེ་ལ་བསྒྱུར་ན་ལ་ཡོན་བྲིས་ཤག་ད་ཡོན་གྱི་ཚབ་ལ་ད་མཁས་རྟགས་འདི་ཡག་ས་བསམ་གྱི་འདུག་མཁས་པ་དེ་མཁས་པ་གཉིས་དེ་ལ་ཡ། དེ་ནས་ན་སཱधुताम्་དེ་ནས་ཨ་ནི་ལེགས་པ་གཉིས་ཡང་ཨ་ནི་དྲན་གྱི་མ་རེད། སུ་ཡིས་དྲན་གྱི་མ་རེད་ལབ་ན། कामस्य वशम् आगताः जन्तवः। कामस्य वशम्་འདོད་པའི་གི་དབང་དུ་སོང་བའི་འདོད་པའི་གི་དབང་དུ་འོང་བའི་གི་जन्तवः་སྲོག་ཆགས་དེ་ཚོ་གི་སྐྱེ་བོ་རྣམས་ཀྱིས་ཨ་ནི་न स्मरन्ति་དྲན་གྱི་ཡོད་མ་རེད། कामम्་ད་འདི་བ་ལ་कामम्་གི་འདི་སྐབས་ཀྱི་कामम्་འདི་དངོས་གནས་བྱས་ན་འདོད་པ་ལ་གོ་གི་ཡོད་མ་རེད། ངེས་པར་ཁོ་ན་ལབ་ཀྱི་དོན་དག་རེད། ད་འདི་ལ་བོད་སྐད་ལ་ཡང་འདོད་པ་དྲན་འདོད་བྲིས་ཡོད་རེད། ད་འདི་ཏོག་ཙམ་བསྡད་ཀྱི་མ་རེད་བསམ་གྱི་འདུག་ར་ཡ། བྱས་ཙང་འདི་འདྲ་ཡིན་ད་ཡིན་ལབ་ཡ་སྐབས་སུ་སཾ་སྐྲྀཏ་ལ་ཨ་ནི་कामम्་ལབ་ཚིག་འདི་བེད་སྤྱོད་བཏང་གི་རེད། དེའི་སྐབས་སུ་ད་དཔེར་ན་གཞུང་འགའ་ཤས་འགའ་ཤས་ནང་ལ་དཔེར་ན་འདོད་མོད་འདོད་མོད་ལབ་ཚིག་འདི་བེད་སྤྱོད་བཏང་གི་རེད། དེའི་སྐབས་ཀྱི་འདོད་མོད་འདི་འདོད་ཀྱི་ཡིན་ལབ་ཡི་དོན་དག་མ་ཡིན་པ་བྱས་ནས་ཡིན་ད་ཡིན་ལབ་ཡི་དོན་དག་ལ་གོ་དགོས་རེད། འདོད་པའི་དབང་དུ་གྱུར་པ་ཡི། སྐྱེ་བོ་རྣམས་ནི་མན་ངག་མིན། སྡོམ་པ་མ་ཡིན་ཡོན་མིན་ཞིང་། ལེགས་པ་ཉིད་མིན་འདོད་པ་དྲན། ད་འདི་ལ་ཡོན་ཡོན་ལབ་ཡི་ད་ལེགས་སྦྱར་གྱི་ད་ཅིག་दाक्षिण्य་ལབ་ཡི་འདི་ལ་གོ་དགོས་རོ། ད་འདི་མ་གཏོགས་ང་ཚོ་གི་ལེགས་སྦྱར་གྱི་སྐད་ལེགས་སྦྱར་འདི་ཚོ་རྩ་བ་ནས་མེད་ན་བོད་སྐད་རང་ན་འདི་ཡོན་མིན་ལབ་ཡི་འདི་ཚོ་ད་ང་ཚོ་དཔེ་གོ་ཁག་པོ་བྱས་ཉེན་ཁ་ཆགས་ཀྱི་འདུག་ད་འདི་ནས་འཕྲོས་ནས་ད་दाक्षिण्य་ལབ་ཡི་འདི་བོད་སྐད་ལ་ཡོན་བསྒྱུར་ཡ་འདི་ཏག་ཏག་བསྡད་རེད་པས་བསྡད་མ་རེད་ལབ་ན་ཏག་ཏག་བསྡད་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་ག་རེ་བྱས་ན་दक्षिणा་ལབ་ཡ་འདི་ང་ཚོ་གི་ཡོན་རེད་ཡ། ཡོན་ཡོངས་སུ་སྦྱོང་བ་ཡོན་སྦྱིན་པའི་གནས་སུ་གྱུར་པ་ལབ་སྐབས་སུ་སཾ་སྐྲྀཏ་ལ་ཚིག दक्षिणीय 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 ལབ་ཡ་འདི་མ་གཏོགས་ཡོད་མ་རེད། ཡོན་ཡོངས་སུ་སྦྱོང་བ་ཆེན་པོ་ལབ་སོང་दक्षिणा་ལབ་ཀྱི་ཚིག་འདི་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ཡོན་འདི་བྲིས་ཡོད་རེད། ད་འདི་སྐབས་སུ་ཡོན་འདི་བྲིས་ན་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་སྐབས་སུ་ད་མཁས་པ་ལ་གོ་ན་ཡག་པོ་འདུག་ཡ། ད་འདི་ནས་འཕྲོས་ནས་ད་दाक्षिण्य་ལབ་ཚིག་ནི་ང་ཚོ་སྙན་ངག་མེ་ལོང་ལ་दाक्षिण्य་ལབ་ཚིག་འདི་བེད་སྤྱོད་བཏང་ཡོད་རེད། དཔེར་ན་दाक्षिण्यसम्पन्ना་ད་འདི་ངས་དེ་ག་ན་བཞག་ཡོད་ལ། ལྷོ་ཕྱོགས་ཅིག་ད་འདི་ནས་ཁོ་སྦྱར་རྒྱན་ལ་ཡོད་རེད། ཡིན་ནའི་ད་འདི་སྐབས་སུ་दाक्षिण्य་འདི་མཁས་པ་ལ་གོ་རྒྱུ་རེད། འདི་ལ། ད་འདི་ཡིན་ཙང་འདི་ལ་ག་རེ་གསུངས་ཡོད་ལབ་ན་ད། སྡོམ་པ་མ་ཡིན་ཡོན་མིན་ཞིང་། ལེགས་པ་ཉིད་མིན་འདོད་པ་དྲན། ད་འདི་ལ་འདོད་པ་དྲན་གྱི་རེད་ལབ་ཡ་གི་དོན་དག་མ་ཡིན་པ་བྱས་ནས་ཨ་ནི་ག་རེ་རེད། ཨ་ནི་འདི་ཚོ་གང་ཡང་དྲན་གྱི་འདི་ཚོ་ངེས་པར་ཁོ་ན་འདི་ཚོ་གང་ཡང་དྲན་གྱི་མ་རེད་ལབ་ཡ་གི་དོན་དག་རེད་མ་གཏོགས་འདོད་པ་དྲན་གྱི་རེད་ལབ་ཡ་གི་གོ་བ་དེ་ཆགས་ཀྱི་ཡོད་མ་རེད། ད་འདི་ད་འདི་ནས་ད་ངེད་ཀྱི་འདི་སྔོན་ལ་ངས་ཐེངས་མ་གཅིག་བལྟས་ཤག་ཨ་ནི་འདི་ག་རེ། སྙན་ངག་མེ་ལོང་། སྙན་ངག་མེ་ལོང་གི་ད་སྙན་ངག་མེ་ལོང་གི་ད་གསལ་བྱེད་ཀྱི་རྒྱན་གྱི་མཚན་ཉིད་བཞག་སྟངས་དེ་མཚན་ཉིད་དེ་དངོས་གནས་བྱས་ན་ད་འགྱུར་དེ་ཞེ་དྲག་ཡག་པོ་ཆགས་མི་འདུག་ཡང་བསྐྱར། ད་ནམ་རྒྱུན་ང་ཚོས་ག་རེ་བྱེད་ཀྱི་ལབ་ན་ད་རིགས་དང་བྱ་བ་ཡོན་ཏན་ཏེ། ཚིག་གཅིག་ལ་ནི་གནས་པ་ཡི། གལ་ཏེ་ངག་ཀུན་ལ་ཕེབས་ན། དེ་ནི་གསལ་བྱེད་དུ་བརྗོད་པས་ལབ་སོ། འདི་ཚིག་གཅིག་ལ་ནི་གནས་པ་ཡི་ལབ་སྐབས་སུ་ད་འདི་ཚིག་གཅིག་དེ་མཉམ་དུ་བཞག་རོགས། འདི་གི་ད་གོ་བ་ཚང་མ་ང་ཚོ་འཁྲུལ་ཡ་གི་དཔེ་ཉེན་ཁ་ཆེན་པོ་ཆགས་འདུག་དངོས་གནས་བྱས་ན་འདི་འདྲ་མ་རེད། དངོས་གནས་བྱས་ན་ད་ག་ལབ་ན་ད་གཅིག་ཏུ་ད་གལ་སྲིད་ད་འགྱུར་དེ་དཔེ་གོ་བདེ་བོ་བྱས་ན་གཅིག་ཏུ་གནས་པའི་རིགས་དང་ནི། བྱ་བ་ཡོན་ཏན་རྫས་བརྗོད་པས་ལབ་ནི་ད་འགྲོ་དགོས་རེད། ཡང་ན་རིགས་དང་བྱ་བ་ཡོན་ཏན་རྫས་ཚིག་ནི་གཅིག་ལ་གནས་པ་ཡིན་ལབ་ནི་ད་དགོས་རེད། ད་རིགས་བརྗོད་པའི་གི་ཚིག་བྱ་བ་བརྗོད་པའི་གི་ཚིག་ཡོན་ཏན་བརྗོད་པའི་གི་ཚིག་འདིས་ཨ་ནི་ས་ཆ་གཅིག་ལ་གནས་ནས་ལབ་ཡ་དོན་དག་རེད་ཡ། ད་བོད་སྐད་ལ་ཧོབ་ལྟ་ཙམ་པ་ལ་ཚིག་གཅིག་དང་མཉམ་དུ་ཁེལ་འགྲོ་ཡ་གི་དཔེ་ཉེན་ཁ་ཆེན་པོ། ཧ་ལམ་མ་གཏོགས་འགྲེལ་བཤད་མང་ཆེ་བ་འདི་འདྲ་ཏོག་ཏོག་ཏོག་ངས་ཁམས་འདྲི་ཏོག་ཙམ་ཁམས་འདྲི་ལ་འདི་འདྲ་འགྲེལ་བཤད་རྒྱབ་ཤག་འདི་ཞེ་དྲག་སྣང་བ་འགྲོ་མ་སོང་། འདི་འདི་ད་འདི་ལ་བསམ་བློ་བཏང་དགོས་ད། ད་འདི་དཔེར་བརྗོད་ད་དཔེ་ལས་སླ་པོ་རེད། ད་རྐང་པ་གསུམ་པ་གི་ཐོག་མ་ལ་ཡོད་པའི་གི་ནི་བྱ་བ་ཐོག་མའི་ས་ད་བྱ་བ་ཐོག་མའི་ས་བཅད་ར། རྐང་པ་གསུམ་པ་གི་བྱ་བ་ཐོག་མའི་ས་བཅད། ཅིག་དེ་ནས་ད་दाक्षिण्य་ལབ་ཡ་ཚིག་འདི་ད་དཔེར་ན། ད་འདི་ལ་ངེད་ཀྱིས་ད་ཡོན་གྱི་ཚབ་ལ་ད་སྡོམ་པ་མ་ཡིན་མཁས་ཉིད་མིན། ལེགས་ཉིད་མིན། ལེགས་ཉིད། ད་འདི་ལ་ངེད་ཀྱིས་རྐང་པ་འདི་གཅིག་ཞིག་ལེགས་པ་ཉིད་མིན་དྲན་ལ་མོས། ལེགས་པ་ཉིད་འདི་ལེགས་པ་ཉིད་མིན་པ་དེ་དྲན་ངེས་པར་དུ་དྲན་གྱི་ལབ་ཡ་དོན་དག་རེད། ལེགས་པ་ཉིད་མིན་ད་ཉིད་མིན། ལེགས་པ་ཉིད་པ་དེ་བྱེད་དང་། ལེགས་པ་ཉིད་མིན་དྲན་ལ་མོས། ད་འདི་ལ་ད་ངེད་ཀྱིས་འདོད་བྲིས་པ་ཅིག་ན་ཐུགས་ཁྲོ་ཡ་ཉེན་ཁ་འདུག་འདི་ཙམ་མོས་འདི་བཞག་ཡིན་པ། ཡང་འདོད་དེ་ཡང་བྲིས་པ་ཅིག་ན་འདོད་མོས་ལབ་ན་ཡང་འདི་ཡང་ཏོག་ཙམ་བདེ་གི་མེད། འདི་ཙམ་མོས་གཅིག་པོ་བཞག་ཡིན། སྤྱིར་བཏང་ད་མོས་ལབ་ན་ད་ལེགས་སྦྱར་བོད་སྐད་ནང་མོས་ན་ལེགས་སྦྱར་གྱི་སྐད་དོད་རག་གི་ཡོད་མ་རེད། ད་ནམ་རྒྱུན་ང་ཚོའི་ཀ་མམ་ཀ་མམ་སྐབས་སུ་བོད་སྐད་ལ་འདོད་ཙམ་སླེབས་ཀྱི་རེད། འོ་ད་འདི་འདྲའི་སྐབས་སུ་ད་ང་ཚོས་ཀྱི་མང་པོ་ཞིག་ལ་གོ་བ་དཔེ་འཁྲུལ་བའི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་ད། ད་འདི་ལ་བདག་ཕྱིར་ན་ལ་ད་དཔེར་ན་མ་ལ་ཡ་ཡི་རླུང་གིས་ནི། འཇིག་རྟེན་དགའ་བ་སྐྱེད་པར་བྱེད། བདག་ཕྱིར་གནས་དང་ཡང་དག་ལྡན། ཀུན་གྱི་སྙིང་དུ་མ་ཡིན་ནམ། དེ་ད་བདག་ཕྱིར་ན་ལ་ཚིག་འདི་རེད། ད་འདི་ནས་ད་ཁོ་སྦྱར་མཁན་ཡིན་དུས་ཙམ་པ་ད་འདི་ནས་འགྲེལ་བཤད་མང་པོ་ཞིག་རྒྱག་ཡོད་ར། འདི་ནས་ད་འདི་ལ་བདག་ཕྱིར་ན་ལ་སྐབས་སུ་འདི་ལ་ཁྱད་པར་འདི་བྱས་ན་ཡག་པོ་འདུག་བསམ་གྱི་འདུག་ར། ཅིག་བྱས། དེ་ནས་འདི་ལ་ད་ཚིག་ག་རེ་བེད་སྤྱོད་བཏང་ཡོད་ལབ་ན་ད་ཅིག་དཔེར་ན། འདོད་པའི་དབང་དུ་གྱུར་པ་ཡི། སྐྱེ་བོ་རྣམས་ནི་མན་ངག་མིན། སྡོམ་པ་མ་ཡིན། ད་ནི་ཡ་མ་ལབ་ཡ་དེ། ད་ནི་ཡ་མ་ལབ་ཡ་གི་ཚིག་དེ་ད་སྤྱིར་བཏང་བོད་སྐད་ཀྱི་འགྱུར་ལ་བསམ་བློ་དཔེ་མང་པོ་བཏང་ཡ་ཡོད་རེད། ད་ནམ་རྒྱུན་ང་ཚོ་གི་ཡམ་ལབ་ཡ་གི་ཚིག་ཅིག་ཡོད་ན་ད་བོད་སྐད་ལ་མང་ཆེ་བ་ད་སྡོམ་པ་སྡོམ་པ་བྲིས་དེ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ནས་ཡང་ནི་ཡ་མ་དེ་ནམ་རྒྱུན་ཚང་མ་ངེས་པ་ངེས་པ་རང་བྲིས་ཀྱི་རེད། དཔེར་ན་ངེས་པ་ལ་ནི་སུ་ཞིག་དགོངས་ལབ་ཡ་སྐབས་སུ་ཕ་གི་ལ་ལེགས་སྦྱར་གྱི་སྐད་དོད་ཕལ་ཆེར་ནི་ཡ་ཏི་ཡོད་ར་ཡ། ངེས་པ་ལ་ཚིག་དེ་ཡོད་རེད། ངེས་པ་ལ་ནི་སུ་ཞིག་དགོངས་ལབ་ཡ་སྐབས་སུ། ད་འདི་འདྲའི་གི་ང་ཚོས་བསམ་བློ་ཞིབ་པོ་བཏང་བ་རེད། དཔེར་ན་དེ་ནང་བཞིན་དཔེར་ན་ཨ་ནི་གནས་ངེས་པ་དུས་ངེས་པ་ལབ་སྐབས་སུ་དཔེར་ན་ཨ་ནི་གནས་ངེས་པ་ཨ་ནི་འདི་ཡོད་ར་ཡ། དེ་ཤ་ནི་ཡ་མ། དུས་ངེས་པ་ཀ་ལ་ནི་ཡ་མ་ལབ་ཡ་ཚིག་ཚོ་བེད་སྤྱོད་བཏང་ཡོད་ར། མདོར་ན་ད་ང་ཚོས་གི་ལེགས་སྦྱར་གྱི་སྐད་དོད་འདི་བོད་སྐད་ལ་ཕར་གང་ཐུབ་ཐུབ་དམ་པོ་ཞིག་བཞག་ཡོད་ར་ཡ། ད་འདི་ནས་འཕྲོས་ནས་ད་ངས་འདིར་ཞུ་དགོས་བསམ་སོང་། དཔེར་ན་ད་ཡ་མ་ལབ་སྐབས་སུ་ད་འདི་ལ་ག་རེ་བྲིས་ན་འདི་ལ་སྡོམ་པ་བྲིས་འདུག་ཡ། ཡང་ནི་ཡ་མ་ད་འདི་ལ་དཔེར་ན་འགྱུར་འདྲ་མི་འདྲ་ཡོད་རེད། ནམ་རྒྱུན་ནི་ཡ་མ་དེ་ངེས་པ་གཅིག་པུ་བྲིས་ཀྱི་རེད། ད་འདི་ལ་དཔེར་ན་འཆི་མེད་མཛོད་ནང་ལ་ད་ནི་ཡ་མ་དེ་ངེས་པར་གདམས་པ་བྲིས་ཡོད་རེད། ད་ངེས་པར་གདམས་པ་ལབ་སྐབས་སུ་ད་ག་འདྲ་ཞིག་ལ་གོ་དགོས་ན་བརྟུལ་ཞུགས་ལ་གོ་དགོས་ར། བརྟུལ་ཞུགས་ལ། ད་འདི་ཡིན་ཙང་དེ་ངེས་གདམས་ད་འགྲེལ་བཤད་ག་རེ་རྒྱག་ནམ་ཞིག་གློ་བུར་དུ་ལྷ་མཉེས་པ་སོགས་ཀྱི་རྒྱུར་དུས་ངེས་པའི་སྨྱུང་གནས་སོགས་བྱེད་པ་ནི་ནི་ཡ་མ་ངེས་སྡོམ་འདི་འདྲ་ད་འགྲེལ་བཤད་བརྒྱབ་པ་རེད། ད་འདི་ཚང་མ་ད་ཁ་ལོ་པ་གིས་ཨ་ནི་རྒྱལ་པོ་ལ་ཞུ་དགོས་རེད། ཀེ་ན་ར་ཏི་ར་སོ་སིག་ཏ་བི་ཤ་ཡ་བི་མུ་ཁི་མ་ཏི། ཨ་ད་བྲ་ཤ་བྲ་བི་བྲ་ཤ་ཏ་ཤའི་ལ་ཀུ་ལེ་བ་བ་རེ་ཏི། ད་ཡང་འདིའི་འགྲེལ་བཤད་ན་ད་ཕལ་ཆེར་ད་ག་འདི་ང་ཚོ་གི་འདི་ཡོན་ཏན་10་ནང་ལ་གཅིག་རྩུབ་པོ་གི་འདི་ཀླད་ཀྱི་ཚིག་ཞེས་པ་འདི་ད་ང་དྲན་གྱི་མི་འདུག་འདི་འདུག་ཆ་འདི་ར། ཀེ་ན་ར་ཏི་ར་སོ་སིག་ཏ་བི་ཤ་ཡ་བི་མུ་ཁི་མ་ཏི་ཨ་ད་བྲ་ཤ་བྲ་བི་བྲ་ཤ་ཏ་ཤའི་ལ་ཀུ་ལེ་བ་བ་རེ་ཏི། ཀེ་ན་བ་རེ་ཏི་སུའི་བཀག་གི་རེད། ཀེ་ན་བ་རེ་ཏི། སུའི་ག་རེ་དེ་བཀག་གི་ལབ་ན་ཀེ་ན་མ་ཏི་བ་རེ་ཏི། སུའི་གི་ཨ་ནི་བློ་དེ་བཀག་གི་རེད། ག་རེ་གི་བློ་བཀག་གི་རེད། བི་ཤ་ཡ་ཨ་བི་མུ་ཁི་མ་ཏི། ཡུལ་ལ་མངོན་པར་ཕྱོགས་པའི་གི་བློ་དེ་སུ་ཡིས་ཟློག་ཐུབ་ཀྱི་རེད། སུ་ཡིས་བཀག་ཐུབ་ཀྱི་རེད། འདི་ཡང་ད་ཡུལ་ལ་མངོན་པར་ཕྱོགས་པའི་གི་བློ་དེ་ཡང་ག་རེ་རེད། ར་ཏི་ར་སོ་སིག་ཏ། ར་ཏི་དགའ་བ་རྩེ་དགའ་གི་ཨ་ནི་རོ། རྩེ་དགའ་གི་རོ་གི་ཨ་ནི་དཔེ་མང་པོ་ལྷག་བསྡད་པ། ཨུ་ཚིག་ད་འདི་ལ་ཨུ་ཚིག་ལ་ཚིག་འདི་བེད་སྤྱོད་བཏང་ཡོད་རེད། འདི་སྔོན་ལ་ཡིན་ན་ང་ཚོ་ད་འདི་སྔོན་ལ་ད་རྒྱལ་པོ་འདི་ནི་ཏིམ་ནིར་པ་ཨི་ཨུ་ཚིག་ཏ་ལ་ནི་ཨུ་ཚིག་ད་ཚིག་འདི་བེད་སྤྱོད་བཏང་ཡོད་ར། ཨུ་ཚིག་ད་གི་ད་དོན་དག་ཅིག་ཨ་ནི་མང་པོ་དང་དེ་འདྲའི་གི་དོན་ལ་ཞུ་གི་འདུག་ད་འདི་ལ་ཨུ་ཚིག་ད་ངེད་ཀྱི་ད་དྲན་པ་རབ་ཏུ་དྲན་པ་རབ་ཏུ་བང་བ་གི་དོན་དག་བྲིས་ན་ཡག་པོ་འདུག་བསམ། ད་འདི་སྔོན་ལ་ད་ང་ཚོ་ཨུ་ཚིག་ད་ཨེར་པ་བྲིས་ཡོད་ར་ཡ། འདི་ད་ལྟ་འདི་རབ་ཏུ་དྲན་པའི་དོན་དག་མང་པོ་འཇུག་པའི་དོན་དག་ར། ཨ་ནི། དགའ་བའི་གི་རོ། དགའ་བའི་གི་རོ་གི་ཨ་ནི་བང་བསྡད་པ། དེ་འདྲའི་གི་ཡུལ་ལ་མངོན་པར་ཕྱོགས་པའི་གི་བློ་དེ་སུ་ཡིས་བཀག་ཐུབ་ཀྱི་རེད། འདི་དཔེར་ན་བཀག་ཐུབ་ཀྱི་མ་རེད། དཔེར་ན་བཀག་མ་ཐུབ། དཔེར་ན་ག་འདྲ་བཞག་གི་ལབ་ན། ཨ་ད་བྲ་ཤ་བྲ་བི་བྲ་ཤ་ཏ། དཔེར་ན་ཤ་བྲ། ཤ་བྲ་འདི་ད་གཡང་ས། གཡང་ས་ལ་གོ་ར། གཡང་ས། གཡང་ས་ཆེན་པོ། ཨ་ད་བྲ་དེ་ཆེན་པོ་གི་དོན་དག་རེད། དེ་ནས་བི་བྲ་ཤ་ཏ་ཟག་པ། གཡང་ས་ཆེན་པོ་ནས་ཟག་བསྡད་པ་དང་། དེ་ནས་ཤའི་ལ། ཤའི་ལ་ལ་མ་བྲག་རི། ཀུ་ལ་ལ་མ་ད་གཙང་པོ། ཨ་ནི་མདོར་ན་གཡང་ས་ཆེན་པོ་དང་ད་ཟག་པ་གི་ཨ་ནི་རི་གི་ཆུ་ནང་བཞིན། རི་གི་ཆུ་ཀླུང་ནང་བཞིན། ཀུ་ལ་ཨི་བ་ཀེ་ན་བ་རེ་ཏི་སུ་ཡིས་བཀག་ཐུབ་ཀྱི་རེད། ཡུལ་ལ་མངོན་པར་ཕྱོགས་པའི་བློ། དགའ་བའི་རོ་ལ་ཆགས་གྱུར་པ། ད་འདི་ལ་ཆགས་གྱུར་པ་འདི་ད་ཨུ་ཚིག་ད་འདི་ཆགས་པ་འདི་ལ་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་བྱས་ན་ད་སག་ཏ་དང་སིག་ཏ་འདི་ནི་འཁྲུག་པ་འདྲ་བོ་ཞིག་གཉིས་རེད་བསམ་གྱི་འདུག་ར། ཤོང་ཤོང་མང་པོར་རི་ཡི་ནི། ད་ཤོང་ཤོང་འདི་ད་ཕལ་ཆེར་ཤ་བྲ་འདི་ཤོང་ཤོང་འདྲ་བོ་བྲིས་འདུག་ད་གཡང་ས་འདྲ་བོ་ར་ཤོང་ཤོང་། ད་ཨ་ད་བྲ་འདི་མང་པོ་གི་དོན་དག་རེད། དེ་ནས་རི་ཡི་ཆུ་ལ་སྐབས་སུ་ཤའི་ལ་ཀུ་ལ། རི་ཡི་ཆུ་འདི་རྣམ་པར་ལྷུང་བཞིན་སུ་ཡིས་བཟློག་ད་དེ་ལ་དཔེར་ན་མང་པོ་གི་དོན་ལ་ད་ཨ་ད་བྲ་ལ་ཚིག་འདི་བཞག་འདུག་དེ་ནས་ཤ་བྲ་ཤོང་ཤོང་བི་བྲ་ཤ་རྣམ་པར་ལྷུང་བ། ཤའི་ལ་ཀུ་ལི་ད་རི་ཡི་ཆུ། ད་འདི་ཞིག་བཟུང་གི་ད་དཔེར་ན་རི་ཆུ་ཀླུང་ལ་ཀུ་ལ་ལ་ཚིག་འདི་འཇུག་གི་ཡོད་པ། དེ་མ་གཏོགས་ང་ཚོ་གི་ནམ་རྒྱུན་ཀུ་ལ་ལ་སྐབས་སུ་ཡུར་བའི་ཆུ་ལ་གོ་ཡ་ཉེན་ཁ་འདུག་འདི་ཡིན་ཙང་ད་ཡང་འཆི་མེད་མཛོད་ལ་སོགས་པ་ད་དཔྱད་བརྗོད་དང་འཛོམས་པ་ལ་ཨ་ནི་ཀུ་ལ་ལ་དེ་ཆུ་བོ་གྲང་བའི་ཆུ་ཨ་ནི་ཆུ་ཀླུང་དེ་འདྲ་ལ་བེད་སྤྱོད་བཏང་འདུག་ དེ་ནས་མང་པོ་གི་དོན་ལ་འཇུག་པ་དེ་དཔེར་ན་ད་ཨ་དབྲ་ལབ་དེ་དཔེར་ན་འཆི་མེད་མཛོད་ནང་ལ་པྲ་བྷུ་ཏམ་པྲ་ཅུ་རམ་པྲཛྙམ་ཨ་དབྲམ་བྲིས་ཡོད། ཨ་དབྲམ་བ་ཧུ་ལམ་བ་ཧུ་པུ་རུ་ཧུ་པུ་རུ་བྷུ་ཡིष्ठམ་སྤ་རམ་བྷུ་ཡས་བྷུ་རི་དེ་འདྲ་བེད་སྤྱོད་བཏང་ཡོད་རེད། ད་མདོར་ན་དེ་ལ་ཨ་དབྲམ་ལབ་ཚིག་དེ་བེད་སྤྱོད་བཏང་ཡོད་རེད། ད་མདོར་ན་ད་ཅིག་གི་ཡུལ་ལ་མངོན་པར་ཕྱོགས་པའི་གི་བློ་འདི་དེ་ནས་སུ་ཡིས་ཟློག་ཐུབ་ཀྱི་ཟློག་ཁག་པོ་ཡོད་རེད་ལབ་ནས་ད་རྒྱལ་པོ་ལ་ཞུས་རེད། ད་དུང་ཨ་ནི་ཁ་ལོ་པ་གིས་རྒྱལ་པོ་ལ་ག་རེ་ཞུ་དགོས་ལབ་ན། ཤ་རི་ར་ཤརྨ་ཤིཀྵཱཡཾ་དཱ་མ་ཀ་ཀུ་ཤ་ལ་ཝ་ཡཾ། མ་ནོ་ནི་ཡ་མ་ཤིཀྵཱཡཾ་མུ་ན་ཡོ་པི་ན་པཎྜི་ཏཱ། ཤ་རི་ར་ཤརྨ་ཤིཀྵཱཡཾ་དཱ་མ་ཀ་ཀུ་ཤ་ལ་ཝ་ཡཾ། ཝ་ཡཾ་ཀུ་ཤ་ལ་དཱ་མ་ཀ། ཝ་ཡཾ་ང་ཚོ་ད་ཁ་ལོ་སྒྱུར་པ་ང་ཚོ་འདི་ཨ་ནི་མཁས་པ་རེད། ཀུ་ཤ་ལ་མཁས་པ་རེད། ག་རེ་ལ་མཁས་པ་རེད། དཱ་མ་ཀ་འདུལ་བར་བྱེད་པ་ལ། ག་རེ་འདུལ་བར་བྱེད་པ་ལ་མཁས་པ་རེད་ལབ་ན་ཨ་ནི་ཤ་རི་ར་ཤརྨ་ཤིཀྵཱཡཾ་ལུས་ངལ་བར་བྱེད་པའམ་ལུས་ཀྱི་བསླབ་པ་ལ་མདོར་ན་ལུས་ཀྱི་བསླབ་པ་ལ་བཏུལ་ཐུབ་པའི་འདི་ཨ་ནི་ང་ཚོ་མཁས་པ་ཡོད་རེད། མ་ནོ་ནི་ཡ་མ་ཤིཀྵཱཡཾ་ཨ་ནི་ཡིད་ཀྱི་ཉེས་པ། ཡིད་ཀྱི་བརྟུལ་ཞུགས། ཡིད་ཀྱི་ཉེས་པ། ཡིད་ཀྱི་སྡོམ་པ། ཡིད་ཀྱི་སྡོམ་པ་གི་བསླབ་པ་འདི་ལ་ཨ་ནི་འདུལ་མཁན་འདི་མུ་ན་ཡོ་པི་ན་པཎྜི་ཏཱ། ཐུབ་པ་འདི་ཚོ་ཡང་ཨ་ནི་མཁས་པ་ཡོད་མ་རེད། ཐུབ་པ་འདི་ཚོ་ཀྱང་ཨ་ནི་ཡིད་འདི་འདུལ་ཐུབ་ཀྱི་ཡོད་མ་རེད་ཟེར་ན་ད་འདི་ལབ་རེད། ད་འདི་དཔེར་ན་ད་ང་ཚོ་གིས་ད་ལེགས་སྦྱར་གྱི་མ་དཔེ་ཡང་ལྟ་དགོས་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ཡང་དེ་ནས་བོད་སྐད་ཀྱི་ཅིག་པར་མ་མ་འདྲ་བ་འདི་ཚོ་ཧ་མ་ལྟ་ན་ད་ཏག་ཏག་ལྡོག་ཕྱོགས་འདི་ནས་སླེབས་ཀྱི་རེད། མ་དང་འདི་ཚོ་དཔེ་དེ་འདྲའི་དཔེ་མང་པོ་ཡོད་ར། ལུས་ནི་ངལ་བའི་བསླབ་པ་ལ། འདུལ་བར་བྱེད་པ་ཁོ་བོ་མཁས། ཡིད་ནི་སྡོམ་པའི་བསླབ་པ་ལ། ཐུབ་པ་རྣམས་ཀྱང་མཁས་པ་ཡིན། ད་རྣམས་རྒྱབ་ས་ད་པ་ཡིན། ད་ཁོ་དེ་ག་རང་གིས་ད་ལམ་སང་ནོར་བ་ནི་མི་ཚང་ཚོགས་པ་རྒྱག་ཐུབ་ཀྱི་ར། སྣར་ཐང་ནང་ལ་མཁས་པ་མིན་དེ་ཡོད་རེད། དེ་ཏག་ཏག་དེ་ཏག་ཏག་དེ་ངས་དང་དུ་མ་གི་ནས་ས་ལ་མ་སུ་འགྲོ་དང་ཡང་གི་གུ་དེ་ཡང་ཕར་ཚུར་འགྲོ་འགྲོ་དང་ཡང་། ད་འདི་ནས་འཕྲོས་ནས་ད་ང་ཚོ་ལ་ཚིག་ག་རེ་ཡོད་ལབ་ན་ད་ཐུབ་པ་ལབ་ཡ་གི་ཚིག་འདི་ལ་ང་ཚོ་གི་དཔེ་བསམ་བློ་བཏང་དགོས་ཆགས་དེ་རེད། ད་ངས་ཀྱི་འདི་ག་རེ་ཅང་ཞུ་དགོས་ལབ་ན་ད་ང་ཚོ་གི་ལེགས་སྦྱར་ཤེས་ན་ཨ་ནི་ཅིག་ང་ཚོ་གི་ཚིག་ལ་དངོས་གནས་གོ་བ་དེ་མཐིལ་ཕྱིན་པ་ཞིག་རྒྱག་ཐུབ་ཀྱི་ཡོད་པ་དེ་ངས་ཀྱི་ད་འབད་བརྩོན་བྱེད་ཀྱི་ཡོད་ར། དཔེར་ན་ད་ཐུབ་པ་དེ་ནམ་རྒྱུན་ང་ཚོ་གི་ད་ཐུབ་པ་མུ་ནི་དེ་བོད་སྐད་ལ་ཐུབ་པ་བསྒྱུར་ར། ད་འགྲེལ་བཤད་ག་རེ་རྒྱག་ཡང་ད་ངས་ཧ་གོ་ཡོད་མ་རེད། ད་ཡིན་ན་ཡང་ད་ལེགས་སྦྱར་ཁོ་རང་ངོས་ནས་འགྲེལ་བཤད་རྒྱག་ཙམ་པ་ལ་ཨ་ནི་ད་ཅང་སྨྲ་མོ་གི་དོན་དག་ལ་འགྲེལ་བཤད་རྒྱག་ར། ད་དཔེར་ན་ད་འདི་ལ་སྐད་འདི་ལ་ད་ཨ་ནི་མིང་གི་རྣམ་གྲངས་ག་རེ་ག་རེ་ཡོད་ལབ་ན། ཏ་པ་སྭི་ཏ་པ་ས་པ་རི་ཀང་ཤི་ཝ་ཅམ་ཡ་མོ་མུ་ནི། ངག་བསྡམས་པ་ལབ་ཡ་དོན་དག་དེ་རེད། ངག་སྡོམ་པ་ནི་སྨྲ་བར་བྱེད་པ། ད་འདིའི་སྐབས་སུ་ད་སི་ཏུ་པཎ་ཆེན་གྱིས་ཨ་ནི་མུ་ནི་དེ་སྨྲ་བྱེད་བྲིས་ཡོད་རེད། ཡིན་ན་ད་འདི་འདྲ་བྱས་ནས་འདི་འདྲ་བསྒྱུར་ན་ཡང་ཏོག་ཙམ་འགྲིག་གི་ཡོད་མ་རེད། ག་རེ་བྱས་ལབ་ན་ད་བོད་སྐད་ལ་སྔ་མ་ཚིག་གཅིག་གཏན་འབེབས་བྱེད་དུས་ཙམ་པ་ལ་འགྲེལ་བཤད་ག་རེ་བརྒྱབ་ན་ཚིག་དེ་དེ་ག་རང་བེད་སྤྱོད་བཏང་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ཡང་ཡར་ཀླུང་གི་ཏག་ཏག་དེ་ག་རང་བྲིས་ཡོད་རེད། ཡར་ཀླུང་གི་ཏག་ཏག་ཐུབ་པ་རང་བྲིས་ཡོད་རེད། དཔེར་ན་འདི། དཀའ་ཐུབ་དཀའ་སྤྱོད་ཕ་རོལ་འདོད། མི་སྨྲ་བ་དང་ཐུབ་པའོ། མི་སྨྲ་བ་ཝ་ཅམ་ཡ་མ་ཨ་ནི་མུ་ནི་ལབ་ཡ་ཏག་ཏག་དེ་བྲིས་ཡོད་རེད། ད་ཐུབ་པ་ལབ་ཡ་གི་ཚིག་འདི་འཕྲོས་ནས་ད་དཔེར་ན་ང་ཚོ་གི་དཔེ་ཆ་ལ་འགྲེལ་བཤད་རྒྱག་ཙམ་པ་ལ་ཨ་ནི་ད་ལྟ་འདི་རེད། སུམ་ཅུ་པ་གི་འགྲེལ་པ་ཨ་ནི་སློབ་དཔོན་བློ་གྲོས་བརྟན་པ་གི་འགྲེལ་པ་ནང་ག་རེ་གསུངས་ཡོད་ལབ་ན། ཐུབ་པ་ཆེན་པོ་ཞེས་བྱ་བ་ནི་ཐུབ་པའི་མཆོག་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་ཐུབ་པ་ཆེན་པོ་ན་འདུག་ཟེར། ད་འདི་གི་སྐད་དོད་འདི་ལ་ག་རེ་ལབ་ན་ད་ཕར་ལེགས་སྦྱར་སྐད་དོད་ལ། འདི་ལེགས་སྦྱར་སྐད་དོད་འདི་ངོ་མ་རེད། ད་རྫུན་མ་མ་རེད། འདི་མ་དཔེ་ངོ་མ་འདི་རེད། མ་ཧཱ་མུ་ནེ་ར་པི་པ་ར་མའུ་ནེ་ཡ་ཡོ་གཱད་བུདྡྷོ་བྷ་ག་ཝཱན། འདི་མའུ་ནེ་ཡ་ལབ་ཚིག་འདི་བེད་སྤྱོད་བཏང་རེད། ད་འདི་ནས་འཕྲོས་ནས་ད་ང་ཚོ་གི་ནམ་རྒྱུན་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན་ནི་ཉོན་མོངས་སྤང་བ་མ་ཡིན་ཏེ་ནི་ངག་སྨྲ་བའི་ཕྱིར་ལབ་ཀྱི་རིགས་པ་འདི་འདི་ཚིག་དེ་ག་རང་གི་རིགས་པ་འདི་ཁྱེར་སླེབས་པ་མངོན་བཞིན་ད། ད་འདི་གི་ད་དུང་ང་ཚོ་གི་འདུལ་བ་ལྷ་གི་འགྲེལ་པ་འདི་ཀློག་ན་དཔེ་གཙང་མ་གོ་བ་དཔེ་གཙང་མ་ཆགས་ཀྱི་རེད། བཅོམ་ལྡན་འདས་ལ་ཅིའི་ཕྱིར་ཐུབ་པ་ཆེན་པོ་ཞེས་བྱ་ཞེ་ན། དེའི་ཕྱིར་ཐུབ་པ་ཆེན་པོ་ཞེས་བྱ་བ་ལ་སོགས་པ་སྨྲས་ཏེ། འདི་ལྟར་ལུས་དང་ངག་དང་ཡིད་ཐུབ་པ་མཆོག་དང་ལྡན་པས། དེའི་ཕྱིར་བཅོམ་ལྡན་འདས་ཐུབ་པ་ཆེན་པོ་ཞེས་བྱ་སྟེ། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པས་བྱས་པའི་སྨྲ་བ་དང་བྲལ་བའི་ཕྱིར་ཐུབ་པ་ཆེན་པོ་ནི་བྲིས་ཡོད། འཇིག་རྟེན་ནའང་ངག་ཚིག་བསྡམས་པ་དང་ངག་འདི་དག་ལོ་ཆ་དང་འདི་ངག་ཚིག་བསྡམས་ཏེ་འདུག་པ་དེ་ཐུབ་པ་ཞེས་བྱའོ། མདོར་ན་ད་ངག་བསྡམས་པའི་དོན་དག་རེད། ད་འདི་ན་ད་དེ་ངས་དེ་ག་ཚིག་ལ་རྩེད་མོ་རུ་རེད། མདོར་ན་ད་ཁ་ལོ་པ་གིས་ག་རེ་ཞུས་པ་རེད། ཨ་ནི་སེམས་འདུལ་ལས་འདི་ཨ་ནི་ཐུབ་པ་འདི་ཚོས་ཀྱང་དཀའ་ལས་ཁག་པོ་བྱེད་ཀྱི་རེད་ད་གསུངས་པ་རེད། རཱ་ག་དྷ་ག་ཎི་ཏ་ཡ་ས་སཁ་ལི་ཏ་ཁི་ལ་སཾ་ཡ་མ། ཨེ་ཤ་དྷ་བ་ཏྱ་མརྒེ་ན་མུརྒྷ་ཁ་ལ་ཨི་བ་དུད་པ། ད་གླང་པོ་ཆེ་འདི་ད་ཡང་བསྐྱར་རྒྱལ་པོ་ལ་ཞུ་བ་རེད། གླང་པོ་ཆེ་འདི་ཨ་ནི་མུརྒྷ་ཁ་ལ་རྨོངས་པ་དེ་ནི་ངན་པ་ནང་བཞིན་ཨ་ནི་དྷ་བ་དེ་ཨ་ནི་རྒྱུག་གི་ཡོད་རེད། ཨ་མརྒེ་ན་ལམ་མ་ཡིན་པ་ལ་རྒྱུག་གི་ཡོད་རེད། ག་རེ་བྱས་ན་ལམ་མ་ཡིན་པ་ལ་རྒྱུག་དགོས་ལབ་ན། ཨི་སཁ་ལི་ཏ་ག་ནི་ད་གླང་ཆེན་འདི་ཨ་ནི་རཱ་ག་ཆགས་པའི་གི་དབང་གིས་ཨ་ག་ཎི་ཏ་ཨ་ཡ་ས། ཨ་ག་ཎི་ཏ་ཨ་ཡ་ས། ཨ་ག་ཎི་ཏ་ ཁྱད་གསོད་བྱས་ནས་ད་རྩིས་མེད་བཏང་ནས། ཨ་ཡ་ས་ངལ་བ། ད་ཁོ་རང་ད་ཁོང་ལ་ད་ཁ་ལོ་པ་གི་ཅིག་ལྕགས་ཀྱུ་ག་ཚོད་བསྣུན་ནས་ད་འདི་གི་ད་ངལ་བ་ཚང་མ་ཁྱད་དུ་བསད་རྒྱུ་ར་ཡ་རྫོགས་རྒྱུ་ར། ཨ་ནི་ཨ་ག་ཎི་ཏ་འདི་ཡང་རྩིས་མེད་བཏང་། གཅིག་བྱས། དེ་ནས་ཨི་སྐ་ལི་ཏ་ཨ་ཁི་ལ་སམ་ཡ་མ་ད་ཁོ་རང་གི་སྡོམ་པ་ཁོ་རང་གི་སྡོམ་པ་ཚོ་ཚང་མ་ཨ་ནི་མར་བྲལ། སྡོམ་པ་ཡང་བྲལ། དེ་ནས་ཨ་ནི་ངལ་བ་འདི་ཡང་ཚང་མ་རྩིས་མེད་བྱས་ནས་ཨ་ནི་ལམ་མ་ཡིན་པ་ལ་ཨ་ནི་གླང་ཆེན་འདི་གཉིས་འཐུང་འདི་ད་འདི་ལ་ཏག་ཏག་མདུད་པ་འདི་གཉིས་འཐུང་བྲིས་དང་གཉིས་འཐུང་འདི་ཨ་ནི་ངན་པ་རྨོངས་པ་ནང་བཞིན་ཨ་ནི་ལམ་མ་ཡིན་པ་ལ་འགྲོ་གི་རེད། ཆགས་ལས་ངལ་བར་མི་བྱེད་ཅིང་། ཨ་ནི་གདམས་པ་མ་ལུས་བྲལ་བ་སྟེ། དེ་སམ་ཡ་མ་དེ་ཏག་ཏག་གདམས་པ་བྲིས་དང་། གདམས་པ་མ་ལུས་ད་ཨ་ཁི་ལ་དེ་མ་ལུས་ཨ་ནི་བྲལ་བ། ཨི་སྐ་ལི་དེ་བྲལ་བ་བྲིས་དང་ཡ། ཨི་སྐ་ལི་དེ་ནམ་རྒྱུན་བོད་སྐད་ལ་འཛིན་པ་ལྷོད་པ་ལ་བྲིས་བཞག་གི་རེད། ཉོན་མོངས་བཞིན་དུ་ཉོན་མོངས་བཞིན་དུ་ལམ་མིན་ནས། གཉིས་འཐུང་འདི་ནི་རབ་ཏུ་རྒྱུག། वृक्षशाखां समालम्ब्य त्यजेमं पृथिवीपते। व्यसनी पतितः सत्यं पातयत्येव दुर्जनः। ད་འདི་ཡང་ད་ནམ་རྒྱུན་ང་ཚོ་གི་ད་ལེགས་སྦྱར་གྱི་རྩོམ་སྦྱང་ཙམ་པ་ལ་སྐབས་འགར་ང་ཚོ་གི་སྙན་ངག་སྦྱང་ཙམ་པ་ལ་སྙན་ངག་ནས་ཡང་ལེགས་བཤད་འདི་ཚོ་དཔེ་ཧའི་ལའིཊ་བྱེད་ཀྱི་རེད། འདི་ནང་བཞིན་ད་འདི་ཚིག་འདི་ད་ཡང་འོག་འདི་ད་ཚིག་འདི་ད་ལེགས་བཤད་འགྲོ་ཆ་འདི་རེད། व्यसनीपतितः सत्यं पातयत्येव दुर्जनः। ཀྱེ་རྒྱལ་པོ་ས་བདག་पृथिवीपते། ཀྱེ་ས་ཡི་བདག་པོ། वृक्षशाखां समालम्ब्य། ཤིང་སྡོང་གི་ཡལ་ག་ལ་བརྟེན་ནས། वृक्षशाखां समालम्ब्य་བརྟེན་ནས་ཡང་ཤིང་སྡོང་གི་ཡལ་ག་ལ་བཟུང་ནས། त्यज इमं། འདི་སྤོངས་ཤིག་ལ། གླང་པོ་ཆེ་འདི་ཨ་ནི་སྤོངས་ཤིག་ཟེར། གཏོང་ཤིག་ཟེར་ཡ། ག་རེ་བྱས་ན་མ་བཏང་ན་ཨ་ནི་གླང་ཆེན་འདི་ག་རེ་རེད། व्यसनी། ཁོ་རང་ད་ཆགས་པ་དང་ལྡན་པ་རེད། ཁོ་རང་ཆགས་པ་དང་ལྡན་པ་འདི་ཁོ་རང་ཟ་གི་རེད། ཟ་བ་ཙམ་དུ་མ་ཟད་ཁོ་རང་གིས་ངེས་པར་དུ་མི་གཞན་པ་ཡང་ཟ་བཅུག་གི་རེད། व्यसनीपतितः सत्यं पातयत्येव दुर्जनः। ད་ཁོ་རང་व्यसनी། ད་འདི་ལ་བོད་སྐད་ལ་ད་व्यसनी་འདི་ཡ་ང་རླུང་མ་འགྲོ་བྲིས་འདུག་ཡ། व्यसनीपतितः། व्यसन་ཆགས་པ་དང་ལྡན་པ། ནི་ག་རེ། ང་ལོ། व्यसन་འདི་ད་ཆགས་པ་དང་ལྡན་པ་དེ་ནི་ཡག་ས་རེད་པ། पतितः་ཟ་གི་རེད། सत्यं་ད་བདེན་པ་ཁོ་ནར། पातयत्येव दुर्जनः། སྐྱེ་བོ་ངན་པ་འདི་གིས་ནི་ཡང་ལྷུང་དུ་བཅུག་གི་རེད། སྐྱེ་བོ་ངན་པ་ཡ་ངར་ལྷུང་། ངེས་པར་ལྟུང་བར་བགྱིད་པ་ཉིད། ས་བདག་ལྗོན་པའི་ལོ་མ་རྣམས། ཡང་དག་བཟུང་ལ་འདི་ནི་ཐོངས། त्यज་ཏག་ཏག་ཐོངས། ད་སྐུལ་ཚིག་ཏག་ཏག་བེད་སྤྱོད་བཏང་འདུག་ཡ། ད་ག་རེ་འདུག་ལབ་ན་ད་འདི་ལ། ད་ཤོང་སྟོན་ལོ་ཙཱ་བ་གིས་ཤ་ཁ་འདི་ལོ་མ་འགྱུར་གྱི་འདུག་ཁྱད་མཚར་ཞིག་འདུག་འདི་ག་ཅི་ལབ་ན་ད་འདི་ད་གིན་འདི་སྔོན་ལ་ད་ཤོ་ལོ་ཀ་32པ་ལ་ཡང་ཤ་ཁ་འདི་ཡང་ཡལ་འདབ་འདྲ་བོ་འགྱུར་འདུག་ད་འདི་འོག་ལ་ཡང་ཤོ་ལོ་ཀ་45ལ་ཡང་ལོ་མ་བྲིས་ཡོད་རེད། དེ་དཔེར་ན་ད་32ལ་ག་རེ་ཡོད་ལབ་ན། དཔེར་ན་དེ། स्वच्छन्दशुकशाखीषु་ལབ་སྐབས་སུ་རང་དབང་མེད་པའི་འདབ་ལྡན་པར་བྲིས་ཡོད་རེད། ཡང་དག་བཟུང་ལ་འདི་ནི་ཐོངས། समालम्ब्य་དེ་ཡང་དག་བཟུང་བ་བྲིས་ཡོད་རེད། དེ་ནས་ཐོངས་ཤིག་འདི་ས་ཡི་བདག་པོ་ལ་སོགས་པ། འདི་ཁྱད་མཚར་ཞིག་རེད་འདི། संयातस्य वचः श्रुत्वा तत्कालसदृशं नृप। तेनैव संहितः शाखामालम्बे महातरुः। ད་རྒྱལ་པོ་ལ་ད་ཁ་ལོ་པ་གིས་འདི་ནི་ཞུ་དུས་ཙམ་པ་ལ་ད་वचः श्रुत्वा संयातस्य वचः श्रुत्वा संयात་ཀུན་ཏུ་བགྲོད་པ་གི་ཚིག་འདི་ཐོས་ནས། ཀུན་ཏུ་བགྲོད་པ་གི་ངག་འདི་ཐོས་ནས། འདི་ངག་འདི་ག་ནས་རོ་རེད། तत्कालसदृशं། ད་དེའི་དུས་དང་མཐུན་པ། དེའི་དུས་དང་འཚམ་པའི་གི་ནི་ཚིག་འདི་ཐོས་ནས་नृप་ས་བདག་རྒྱལ་པོ་དེ་ཡིས། མི་བདག་དེ་ཡིས། नृप་དེ་བོད་སྐད་ལ་ཁ་ཐུག་ཡིན་མི་བདག་ཆགས་ཡོད་ར། ཨ་ནི་तेनैव संहितः། ཁོ་དང་མཉམ་དུ་ད་ཁོ་མདོར་ན་ཁ་ལོ་པ་དང་མཉམ་དུ། तेनैव संहितः शाखाम् आलम्बे། ཨ་ནི་ཡལ་ག་ལ་བརྟེན་པ་རེད། ལོ་མ་ལ་བརྟེན་པ་རེད། तेनैव संहितः་ལོ་མ་ལ་བརྟེན་ནས་ཁོ་རང་ཡང་མར་ཟ་གི་རེད། तेनैव संहितः शाखाम् आलम्बे महातरुः। आलम्बे་ཨ་ནི་འཆང་བ་རེད། महातरुः་ཤིང་སྡོང་ཆེན་པོ་གི་ཨ་ནི་ཡལ་ག་ལ་བརྟེན་པ་རེད། མི་བདག་གིས་ནི་ཀུན་ཏུ་འགྲོ་ཡི། དེ་དུས་སུ་ཧོ་ཡི་ཚིག་ཐོས་ནས། དེ་དང་ལྷན་ཅིག་ཤིང་ཆེན་གྱི། ལོ་མ་དག་ལ་འཆང་བར་གྱུར། ད་ཡང་བསྐྱར་འདི་आलम्बे་ལ་དེ་ཡང་བསྐྱར་ལི་ལ་གར་བེད་སྤྱོད་བཏང་རེད། ད་འདི་ནས་ཞུས་ན་ད་ངེད་ཀྱི་ཀུན་ཏུ་འགྲོ་བ་ད་དེ་ལ་ད་ལྟ་བར་དུ་ཀུན་ཏུ་འདོད་ཀུན་ཏུ་འགྲོ་བྲིས་ར། ད་ད་ལྟ་ཡང་ག་རེ་བྲིས་རེད། ཀུན་ཏུ་འགྲོ་བྲིས་རེད། ད་དེ་སྐབས་འགར་ང་ཚོ་བསྒྱུར་དུས་ཙམ་པ་འདི་འདྲ་ཆགས་ཀྱི་འདུག་ང་ཚོ་སྔ་མ་ག་རེ་བསྒྱུར་བ་དེ་སྐབས་འགར་སོ་སོ་ཡང་དྲན་པ་བྱེད་ཀྱི་འདུག་ཡ། ཤོང་དོན་ད་འདི་འདྲ་ཡིན་གྱི་མ་རེད། ང་འདྲ་ཡོད་ན་དེ་འདྲའི་དཔེ་མོ་ཆགས་བྱུང་། ཀུན་ཏུ་བགྲོད་པ་ཡང་དག་གདམས་པ། དེ་དུས་སུ་ཧོ། དེ་དུས་དེ་ཡི་དུས་དང་མཚུངས་པ་ལ་ཡི་དོན་དག་ཨ་ནི། འཆང་བ་ལ་ད་आलम्बे། དཔེར་ན་ད་བྱིངས་ངོ་མ་དེ་ལམ་རེད། ललम्बे ललम्बते ललम्बिरे་རེད། ད་आलम्बे आलम्बते आललम्बिरे་རེད། ད་འདི་ནས་ཤིང་སྡོང་ལ་ད་ཏ་རུ་ལ་ཚིག་དེ་བེད་སྤྱོད་བཏང་དོ། ཨ་ནི་འདི་ལ་འདི་ནས་འཕྲོས་ད་ཤིང་སྡོང་ལ་ད་ཏ་རུ། ད་ཤིང་སྡོང་ལ་མིང་དཔེ་མོ་ར། དཔེར་ན་ད་བྲྀཀྵ་ཡོད་རེད། ཨ་ནི་མ་ཧི་རུ་ཧ་ས་སྐྱེས་ཡོད་རེད། ཡལ་ག་ཅན་ཡོད་རེད། ལྗོན་པ་ཡོད་རེད། རྐང་འཐུང་ཡོད་རེད། ཆུར་མི་ལྟུང་ཡོད་རེད། ད་ཏ་རུ་དེ་ཁ་ཐུག་ཡོད་ན་ད་ཆུར་མི་ལྟུང་འདྲ་བོ་བྲིས་ད། དེ་ནས་ཨ་ནུ་ཀ་ཧ་ཤིང་རྟ་གྲོད་ཁོག་དེ་ནས་ཀུ་ཊ་སྒྲ་གཅན། ས་ལ་འདབ་སྐྱོ། པ་ལ་ཤིང་ལོ་མ་ཅན། ཨ་ནི་དྲུ་སྡོང་པོ། དྲུ་མ་ལྗོན་ཤིང་། ཨ་ག་མ་སྒྲོན་མེ། ད་དེ་ཤིང་སྡོང་གི་མིང་རྣམས་ར། ཨ་བ་ཏི་རི་ཡ་ཏ་རུ་ར་ཤྭ་མ་རུ་རོ་ཧི་ཧ་ནྲི་པ་ཏའུ་ག་ཏེ་པྲ་པྱ་ལི་ལིང་ག་ཀ་རི་ནི་བི་ག་ཧི་ཧ་ག་ཧ་ནམ་ག་ཅ། ཨ་བ་ཏི་རི་ཡ་ཏ་རུ། ཏ་རུ་རྣམ་དབྱེ་ལྔ་པ་གི་ཚིག་ཟེར་ར། ཏ་རུ། ཨ་བ་ཏི་རི་ཡ་ནི་ཤིང་སྡོང་ལས་བབས་ནས། ཤིང་ལས་བབས་ནས། ཨ་ཤྭམ་ཨ་རུ་ཡ་ནི་རྟ་ལ་ཞོན་པ་རེད། རྟ་ལ་ཞོན་ནས་ནྲི་པ་ཏའུ་ག་ཏེ་ནི་རྒྱལ་པོ་དེ་ནི་ད་ཁོ་རང་ད་སོ་སོ་གི་ད་ལོག་འགྲོ་ཙམ་པ་ལ་ནི་གླང་ཆེན་དེ་ག་ཅེ་གླང་ཆེན་དེ་ག་ཇ་གླང་ཆེན་དེ་ག་ཧ་ནམ་ག་ཧ་ནམ་བི་ག་ཡ། ག་ཧ་ནམ་ག་ཧ་ནམ་དེ་ད་ནགས་ཚལ་ལ་གོ་གོ་ར། འདི་སྔོན་ལ་ང་ཚོ་གི་ནགས་ཚལ་གྱི་སྐད་དོད་ལ་ནགས་ཚལ་ལ་ནི་མིང་གི་རྣམ་གྲངས་ལ་ནི་ག་རེ་རེད། ཨ་ཊ་བི། ཨ་ར་ནེམ། བི་པི་ནམ། ག་ཧ་ནམ། ཀ་ན་ནམ། ཝ་ནམ་དེ་ཚོ་ཡོད་ར། ག་ཧ་ནམ་བི་ག་ཡ་ནི་ཞུགས་ནས། བི་ག་ཡ་དེ་ད་ཡང་ཤོང་སྟོན་ལོ་ཙཱ་གི་མང་ཆེ་བ་འཁྱམ་པ་འཁྱམ་པ་བསྒྱུར་འདུག་འདི་སྔོན་ལ་ཡང་བི་ག་ཡ་དེ་འཁྱམ་པ་རང་བསྒྱུར་རེད། ད་ལྟ་ཡང་འཁྱམ་པ་རང་བསྒྱུར་རེད། དེ་ནས་ཀ་རི་ནིམ་པྲ་པྱ། ཀ་རི་ནིམ་པྲ་པྱ་གླང་མོ་གླང་ཆེན་མོ་དེ་ནི་འཕྲད་པ་རེད། གླང་ཆེན་མོ་དང་འཕྲད་ནས་ཨ་ལི་ལིང་ག་འཁྱུད་པ་འཁྱུད་པ་བྱས་པ་རེད། མི་བདག་ཤིང་ལས་བབས་གྱུར་ཏེ། རྟ་ལ་ཞོན་ནས་གཤེགས་པར་གྱུར། གླང་པོ་ནགས་སུ་འཁྱམས་གྱུར་པས། གླང་མོ་ལ་ནི་འཁྱུད་པ་ཐོབ། ད་ཡང་འཁྱུད་པ་ཐོབ་ལ་དེ་ཏག་ཏག་ད་དངོས་གནས་ད་གླང་མོ་འཕྲད་ནས་འཁྱུད་པ་རེད་ལབ་དོན་དག་ར། པྲ་པྱ་དེ་འཕྲད་ནས་ལབ་དོན་དག་ར། མི་བདག་ཤིང་ལས་བབས་གྱུར་ཏེ། རྟ་ལ་ཞོན་ནས་གཤེགས་པར་གྱུར། གླང་མོ་ནགས་སུ་འཁྱམས་གྱུར་པས། གླང་མོ་ལ་ནི་འཁྱུད་པ་ཐོབ། འདི་དང་འདི་ད་དངོས་གནས་ད་གླང་མོ་དང་འཕྲད། འདི་ངེད་ཀྱིས་འདི་ལ་བཞག་ནས། ད་ཡིན་དྲིན་བསམ་སོང་། དེ་བྲིས་བཞག་དེ་བྲིས། གླང་མོ་དང་འཕྲད་འཁྱུད་པར་གྱུར། ད་འཕྲད་ལབ་ཚིག་འདི་ད་པྲ་པྱ་འདི་ད་བོད་སྐད་ལ་འཕྲད་པ་འཕྲད་པ་ན་འགྱུར། འཕྲད་པ་འགྱུར་གྱི་རེད། ཐོབ་པ་འགྱུར་གྱི་རེད། དཔེར་ན་ང་ཚོ་ནམ་རྒྱུན་རྟེན་འབྲེལ་གྱི་དོན་བཤད་ཙམ་པ་ལ་རྟེན་ལྟོས་འཕྲད་སྐབས་སུ་འཕྲད་འདི་ལ་ཕར་ལེགས་སྦྱར་སྐད་དོད་ལ་པྲ་པྱ་མ་གཏོགས་ཡོད་མ་རེད། གླང་མོ་དང་འཕྲད་འཁྱུད་པར་གྱུར། ཨ་ལི་ལིང་ག་ཨ་ལི་ལིང་ག་དུ་ཨ་ལི་ལིང་གོ། ད་འདི་ཡོ་འདི་གི་ད་ལྟ་འདི་ད་ལེགས་ད་ལྟ་འདི་ཞིག་འདུག་ཏ་ཐཱ་ཤཱནྟ་སྨ་རུ་ལ་ནི་ད་ལྟ་ང་ཚོ་འདི་ཏ་ཐཱ་ཤཱནྟ་སྨ་རུ་ཧ་སྟི་དུས་པའི་རབ་བེ་ཏི་སབ་ཏ་བི་སོ་ཡ་མ་ལ་ན་སམ་སག་ད་ལྟ་དེབ་ནང་ལ་ད་ལྟ་དེ་བ་ནཱ་ག་རི་གི་དེབ་ནང་ལ་ག་ནས་བྲིས་ཡོད་ན་འདི་བྲིས་ཡོད་རེད། ཏ་ཐཱ་ཤཱནྟ་སྨ་རུ་ཧ་སྟི་དི་ནེ་རབ་བེ་ཏ་སབ་ཏ་བི་སོ་ཡ་མ་ལ་ན་སམ་བ་དས་ཏས་ཏོ་བུག་ཏོ་ཡ་ཐཱ་སུ་ཁམ་ཡོད་རེད། འདི་ད་ཁོང་ཚོ་གིས་ད་བོད་སྐད་ཀྱི་འདི་ཁོ་རང་དང་པོ་མ་དཔེ་ཁོ་རང་ཏོག་ཙམ་གཙང་མ་མི་འདུག་ཨ་ནི་ཁོང་ཚོ་གིས་ཚོགས་པ་བརྒྱབ་ནས་བསྒྱུར་འདི་འབྲི་ཤག་བསམ་གྱི་འདུག་འདི་ད་ངེད་ཀྱིས་འདི་བུག་ཏོ་ཡ་ཐཱ་སུ་ཁམ་འདི་ད་དམར་རྟགས་བརྒྱབ་ནས་མར་བསུབ་བཞག་ཡིན་ར། ཨ་ནི་ད་ངེད་ཀྱིས་ད་བོད་སྐད་རང་ལ་གཞི་བྱས་ནས་ད་དེ་ག་རང་ཕ་གི་ལེགས་སྦྱར་ཁ་བོད་སྐད་ནང་ལ་ད་སྔ་ཡིག་ལ་ཕབ་འདུག་འདི་ལ་ཡང་གཞི་བཞག་དེ་ནས་བོད་སྐད་ཀྱི་རྒྱུད་ན་གཞི་བཞག་ནས་ཨ་ནི་ཕ་གི་འདི་ཕ་གི་ཡིག་གཟུགས་དེ་ཚོ་དཔེ་འཕྲོ་བརླག་ཆགས། དེ་ནས་ཡག་པོ་གཙང་ནས་ཡོད་མ་རེད། དག་ཆ་ཚང་མ་ནོར་ཡོད་རེད། ད་འདི་ལ་གཞི་བྱས་ནས་ད་ག་རེ་ཡོང་གི་རེད་ན་ད་ཚོགས་པ་བརྒྱབ་ཡོད་རེད། ད་ཨིན་འགྲོ་ཡོད་རེད། ད་ཕ་གི་ལ་ག་རེ་ཡོད་ལབ་ན་ད་འདི་སྡེ་དགེ་བསྟན་འགྱུར་ནང་ལ་ཏ་ཐཱ་ཤཱནྟ་སྨ་ར། ད་འདི་ལ་དཀའ་ལས་ཡོད་མ་རེད། ཧ་སྟི་འདི་ལ་དཀའ་ལས་ཡོད་མ་རེད། འདི་ནས་ལ་དཀའ་ལས་ཡོད་མ་རེད། ད་དཀའ་ལས་དེ་ད་འདི་ལ་ཡོད། ད་རབ་བེ་ལ་ཡ་དང་གཅིག་སབ་ཏ་ཏི་ཆམ་ལ་ཡ་ལ་དཀའ་ལས་ཡོད་རེད། དེ་ནས་འདི་བར་ད་དུང་དཀའ་ལས་ཆེ་ཤོས་དེ་ག་བ་རེད་ན་སོ་ཡ་མ་ལ་ན་ལ་ཡ་དེ་དཀའ་ལས་ཡོད་རེད། དེ་ནས་སི་བག་ཏ་ལ་ཡ་དེ་ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་བོད་སྐད་ཀྱི་འགྱུར་གཞི་བཟུང་བྱས་པ་ཡིན་ན་བོད་སྐད་ཀྱི་འགྱུར་གཞི་བཟུང་བྱས་པ་ཡིན་ན་ད་སི་བག་ཏ་དེ་ཕལ་ཆེར་སམ་སག་ཏ་རེད་བསམ་ནས་ད་ངས་ཚོད་དཔག་རྒྱག་པ་རེད། འདི་ད་ངེད་ཀྱི་ད་ང་རང་གི་ད་ཚོད་དཔག་ར། པི་རི་ཛུམ་ད་པི་རི་ཛུམ་ཤོན་རེད་ར། སམ་སག་ཏ་ད་ག་ཚོད་ན་ད་གི་གུ་དེ་ར་ཡ་ང་ཚོ་གི་དཔེ་ཆ་ནང་ལ་གི་གུ་དེ་མང་ཆེ་བ་ག་རེ་ལབ་ན་ད་འདི་རེད། རྗེས་སུ་ང་རོ། རྗེས་སུ་ང་རོ་དེ་ཚང་མ་གི་གུ་ནས་མཐོང་གི་རེད། དེ་འདྲའི་པར་མ་ལ་དཔེ་མང་པོ་མཐོང་གི་འདུག་འདི་ཡིན་ད་ཕལ་ཆེར་འདི་ཡིན་པ་རེད། དེ་ནས་པ་དང་ས་དེ་ཚོ་དཔེ་འཁྲུག་ཡོད་རེད། ཅིག་སྔགས་ཀྱི་ནང་ལ། ད་འདི་ཡིན་ད་ཕལ་ཆེར་ས་ཡིན་གྱི་རེད་བསམ་གོ། འདི་གཞི་བཟུང་བྱས་ན་ཚོད་དཔག་འདི་གཞི་བཟུང་བྱས་ན་ཏག་ཏག་སམ་སག་ཏ་ཆགས་ཀྱི་རེད། སམ་སག་ཏ་ཆགས་ན་ད་དུང་ག་རེ་ཡོད་ལབ་ན་ཏག་ཏག་བོད་སྐད་ལ་མ་གི་ལ་ག་རེ་རེད། ཆགས་པ་ལ་ཚིག་དེ་ཡོད་རེད། དེ་ནས་ད་འདི་བ་ལ་ད་ཏས་ཐོ་ཏས་ཐོ་འདི་ཁོ་གཅིག་པ་རེད། ད་འདི་ལ་ད་ཀ་ཅ་ལ་ལ་པ་ལ་འདི་ད་བསམ་བློ་ག་རེ་བཏང་ན་ད་ཕལ་ཆེར་འདི་རུ་ད་ཉེ་ཤོས་འདི་ཡིན་གྱི་རེད་བསམ་གོ། ད་ཀ་ལ་ལ་ལུ་ལུ་པ་ལ་ཞེས་ཡོང་གི་བསམ། ཀ་ལ་ལ་ལུ་ལུ་པ། ཀ་ལ་ལ་ལུ་ལུ་པ། ཀ་ལ་ལ་གི་དོན་དག་ཀ་ལ་ལ་མ་གོ་ད་ཀ་བ་ལ། ཀ་བ་ལ་འདི་ཁ་ཟས་ཁམ་ཟས་ཀྱི་ཁམ་ལ་གོ་ར། ཁ་ཟས་ལ་ནི་ཆགས་པ། ཁ་ཟས་ལ་ཆགས་ནས་ནི་ཏས་ཐོ་བསྡད་ཡོད་རེད་ལ་རེད། ད་གླང་པོ་ཆེ་དེ་ཨ་ནི་ཁོ་རང་ནགས་ཚལ་ལ་ད་ཁོ་རང་གླང་མོ་དང་ཨ་ནི་འཕྲད། དེ་ནས་འདི་རྗེས་ལ་ཚུར་ལོག་སླེབས་རེད། ཚུར་ག་ཅི་ལོག་སླེབས་རེད། ཏ་ཐཱ་ཤཱནྟ་སྨ་ར། ཁོ་རང་གི་ཆགས་པ་ཞི་ནས་ཤཱནྟ་སྨ་ར། ཤཱནྟ་སྨ་ར་ཀཱ་མ་དེ་བ་ཡ་སྱ་ས་ཤཱནྟ་སྨ་ར། འདོད་པ་ཞི་ནས་ཧ་སྟི་ཨ་ནི་ལག་ལྡན་དེ། དི་ནེ་སབ་ཏ་མི་ཉི་མ་བདུན་ནང་ལ་ ཨ་བྷེ་ཏི་ལོག་སླེབས་པ་རེད། ད་འདི་ཨ་བྷེ་ཏི་དེ་ཡིན་མདོག་ཁ་པོ་ཡོད་རེད། ཡིན་ནའི་ད་དེ་ལ་ད་ཨ་བྷེ་ས་འདུག་འདི་རྩ་བ་ནས་ངེད་ཀྱིས་གོ་ཚུལ་མ་སོང་ར། དེ་ནས་དེ་ལ་ད་ག་རེ་འདུག་ཟེར་ན་བྱམས་ལབ་ཅིག་འདུག་བྱམས། བྱམས་ལབ་དེ་ངས་དམར་རྟགས་བརྒྱབ་ཡོད་རེད། བྱམས་འདི་ད་ངས་ག་རེ་བྱུང་ཤག་ལབ་ན་ད་མ་བོད་སྐད་ནང་ལ་ད་ཡང་སྡོད་པའི་ས་ལབ་ཅིག་འདུག་འདི། གང་དུ། ཉིན་ཞག་བདུན་གྱི་སྡོད་པའི་ས། བྱམས་འདི་ས་ལ་གོ་དགོས་རེད། འདི་ད་བོད་སྐད་ཀྱི་འགྱུར་འདི་ཡང་ཀོ་གཞི་གཅིག་རྩ་བ་ནས་གཞི་མ་གྲུབ་པ་དང་དེ་འདྲའི་ཁུངས་ལུང་མེད་པ་རྩ་བ་ནས་མེད་པ་མ་ཡིན་པ་ཡིན་ཙང་ད་དཔེ་ཞིབ་འཇུག་ཡག་པོ་བྱེད་དགོས་འདི་གལ་ཆེན་ཆགས་ཀྱི་འདུག་ཡ། དེ་ནས་དེའི་འོག་ཏུ་ད་ལྟ་གླང་ཆེན་འདོད་པ་ཞེས་ཧ་སྟི་པྲ་ཤཱན་ཏ་ཨིས་མ་ར་ཉིན་ཞག་བདུན་གྱི་ད་ཉིན་ཞག་བདུན་ནི་འགྲིག་པ་བྱེད། སྡོད་པའི་ས་ལ་འདི་ཏག་ཏག་ང་ཚོ་ཏག་ཏག་ཧ་གོ་ཡོད་མ་རེད། རང་ཉིད་ལ་ཡ་ད་སོ་ཡམ་ལ་ཚིག་འདི་ཡོད་རེད། རང་ཉིད། ད་མངོན་པར་འོང་ལ་འདི་ད་ཨ་བྷེ་ཏི་ལ་འདི་ཨ་བྷེ་ཏི་འདི་ཏག་ཏག་སླེབས་ཀྱི་རེད་ར། ཡིན་ན་ཡང་ད་ཨ་བྷེ་ཏི་སླེབས་ཀ་བྱས་ན་ད་འདི་ལ་གལ་སྲིད་འདི་ལ་ཨ་བྷེ་ཏི་བྲིས་ཀ་བྱས་ན་སྡེབ་སྦྱོར་ཉམས་རྒྱུ་ཡོད་རེད། ད་ཏ་ཐཱ་ཤཱན་ཏ་སྨ་རུ་ཧ་སྟི་དི་ནེ་ར་བྷེ་ཏི་སབ་ཏ་བྷི་བྱམས་བྲིས་ན་སྡེབ་སྦྱོར་ཉམས་རྒྱུ་ཡོད་རེད། ད་སྡོད་པའི་ས་ལ་ཡ་འདི་ད་ཡང་ན་ད་ཨ་ལ་ན་ལ་ཡ་ཚིག་འདི་བཞག་ན་མ་ཤེས་ཡོད་མ་རེད་ད། ད་ལྟ་འདི་གསུང་གི་ད་ད་ལྟ་འདི་སོ་ཡ་མ་ལ་ན་འདི་ཕལ་ཆེར་ཁོང་ཚོ་གི་ད་འདི་སྔོན་ལ་ཚང་མ་གི་ཨ་ལ་ན་ཨ་ལ་ན་བྲིས་འདུག་ཨ་ལ་ན་འདི་ག་རེ་ལབ་ན་དཔེར་ན་གླང་པོ་ཆེ་ལྟ་ཡ་གི་གཞི་འདི་ལ་ཨ་ལ་ན་ལབ་ཀྱི་རོ། ད་ཁོ་རང་གི་ད་ས་ཆ་འདི་ལ་གོ་ར་ཡ། འདི་ས་ཆ་ལ་ནི་ཁོ་རང་རྟགས་རེད། ཁོ་རང་ཆགས་བསྡད་རེད། སོ་ཡམ་ཨ་ལ་ན་སམ་སབ་ཏ་ཏ་སྟོ་གནས་པ་རེད། ནི་འདི་ཡང་ག་རེ་གནས་པ་རེད་ལབ་ན་ནི་ཀ་བ་ལ་ལོ་ལུ་པ་ནི་ཁ་ཟས་ཁམ་གཅིག་ལ་ཆགས་ནས་གནས་བསྡད་རེད། ད་འདི་བཞིན་ཏག་ཏག་ད་འདི་མ་གཏོགས་བོད་གལ་སྲིད་ནི་ལེགས་སྦྱར་ངོ་མ་ལ་ལེགས་སྦྱར་ངོ་མ་ཁོ་རང་ལ་བུག་ཏོ་ཡ་ཐཱ་སུ་ཁམ་ཡོད་ན་ད་བོད་སྐད་ལ་བསྒྱུར་མཁན་འདི་གིས་ནི་ལམ་སང་བདེ་བ་བདེ་བ་བདེ་བ་ཇི་ལྟ་བ་བཞིན་དུ་ཟས་གནས་ལབ་ཡ་གི་ཚིག་འདི་ཚོ་བསྒྱུར་གྱི་ར། འདི་བསྒྱུར་ཡོད་མ་ར་ཡ། ད་ཏག་ཏག་འདི་ན་འདི་འདི་དགོས་ར་ཡ། དེ་འོག་གླང་ཆེན་འདོད་པ་ཞེས། ཉིན་ཞག་བདུན་གྱི་སྡོད་པའི་སར། རང་ཉིད་མངོན་དུ་འོང་ཞིང་ཆགས། བཟའ་བ་མངོན་པར་འདོད་ཅིང་གནས། ད་བཟའ་བ་མངོན་པར་འདོད་པ་འདི་ད་ཀ་བ་ལ་ལོ་ལུ་པ་ལབ་ཡ་དེ་བཟའ་བ་འདི་ཀ་བ་ལ། དེ་གནས་འདི་ཏ་སྟོ་འདུག་ཡ། ད་འདི་རུ་ཞིག་ད་འདི་ཚོད་དཔག་རྒྱག་ཐུབ་ཡ་མི་འདུག་འདི་བྱམས་ལ་འདི་ཚོད་དཔག་རྒྱག་ཐུབ་ཡ་མི་འདུག་ད་ཧུ་ཐུག་ན་ད་འདི་འོག་འདི་བཞག་པ་ཁྱེད་ཀྱི་འདུག་འདི་གང་ཚ་བཞག་ན་ཡག་ད་གླང་ཆེན་འདི་ད་ཁོ་རང་སླེབས་པ་མཐོང་ཙམ་པ་ལ་ད་ཁ་ལོ་པ་འདི་དཔེ་དགའ་རེད། ནི་ལམ་སང་རྒྱལ་པོ་ལ་ནི་ཞུ་ག་འགྲོ་ར། སིག་ཆ་སམ་ཡ་མ་ཡན་ཏྲི་ཏམ། ཏམ་དྲིཤ་ཏྭ་སོ་ཡ་མ་ག་ཏམ། སམ་ཡ་ཏ་ཀೌ་ཤ་ལོད་ཀར་ཤ་ཧར་ཤ་ཏ་རཱ་གྱེ་ནེ་བེ་ད་ཡད། སིག་ཆ་སམ་ཡ་མ་ཡན་ཏྲི་ཏམ། འདི་ནི་བསླབ་པ་དང་སྡོམ་པ་གིས་ནི་དབང་དུ་གྱུར་པ། སུ། ཏམ་གླང་ཆེན་དེ། ནི་དྲིཤ་ཏྭ་མཐོང་རེད། སོ་ཡམ་ཨ་ག་ཏམ་གླང་ཆེན་དེ་ཁོ་རང་སླེབས་པ་མཐོང་བ་རེད། སུས་མཐོང་བ་རེད། སམ་ཡ་ཏ། ཀུན་ཏུ་བགྲོད་པ་གིས་གླང་ཆེན་དེ་ནི་རང་ཉིད་འོངས་པ། ནི་བསླབ་པ་དང་སྡོམ་པའི་གིས་ཐུལ་བསྡད་པ་དབང་དུ་གྱུར་ཡོད་ཀྱི་གླང་པོ་དེ་འོངས་པ་མཐོང་ནས། རཱ་གྱེ་ནེ་བེ་ད་ཡད་རྒྱལ་པོ་ལ་ཞུས་པ་རེད། རྒྱལ་པོ་ལ་ལབ་པ་རེད། དེ་ཡང་ཀೌ་ཤ་ལ་ཨུཏ་ཀར་ཤ་ཧར་ཤ་དཔེ་དགའ་ནས་ཁོ་རང་གི་མཁས་པ་ཁོ་རང་གི་ད་ཁོ་རང་མདོར་ན་དེ་མ་གཏོགས་འདི་སྔོན་ལ་ད་ཁོ་རང་གི་ནི་ཏག་ཏག་ཐུལ་མ་ཐུབ་པ་རུ་ཆགས་ར། ད་ངེད་ཀྱི་ཏག་ཏག་ཐུལ་ཡིན། ཁོ་རང་མཁས་པ་ཡིན་ན་ནི་ད་འདི་གི་དགའ་ནས། ཀೌ་ཤ་ལ་ཨུཏ་ཀར་ཤ་ཧར་ཤ་རཱ་གྱེ་ནེ་བེ་ད་ཡད། བསླབ་པས་བསྡམས་པའི་དབང་གྱུར་ཞིང་། རང་ཉིད་འོངས་པ་དེ་མཐོང་ནས། མཁས་པ་ཤིན་ཏུ་དགའ་བ་ཡིས། ཀུན་ཏུ་བགྲོད་ཀྱིས་རྒྱལ་ལ་སྨྲས། རྒྱལ་པོ་ལ་ཞུས་པ་རེད། ཚིགས་བཅད་གཉིས་འགྲོ་ཤག་ད་ང་ཚོ་སང་ཉིན་ད་སང་ཉིན་མཇུག་བསྡུ་ར། རཱ་ག་ཝ་གུ་ལ་ཡ་ཀྲིཤ་ཊ་པྲ་ཡ་ཡོ་ཡ་སྨ་ར་ཏུ་ར། སིག་ཆ་ཡ་མ་བི་སམ་བ་དི་སོ་ཡམ་པྲཱབ་ཏ་སོ་ཡམ་ག་ཇ། སོ་ཡམ་ག་ཇ། པྲཱབ་ཏ་གླང་ཆེན་འདི་རང་ཉིད་སླེབས་པ་རེད། སོ་ཨ་ཡམ་སོ་གླང་ཆེན་དེ་འདི་གླང་ཆེན་འདི་ཁོ་རང་སླེབས་པ་རེད། འདི་སྔོན་ལ་ག་རེ་བྱས་པ་རེད། འདི་སྔོན་ལ་ས་པྲ་ཡ་ཡོ་ཁོ་རང་འདི་སྔོན་ལ་ཕྱིན་པ་རེད། ག་རེ་ཕྱིན་པ་རེད། ཨི་སྨ་ར་ཨ་ཏུ་ར་ནི་འདོད་པ་གིས་མནར་ནས་འགྲོ་བ་རེད། འདོད་པས་གཟིར་ནས་རབ་སོང་གང་། ཡ་པྲ་ཡ་ཡོ་ཨི་སྨ་ར་ཨ་ཏུ་ར། ད་འདོད་པ་འདི་ད་ཨི་སྨ་ར། ད་ཨི་སྨ་ར་འདི་བོད་སྐད་ལ་ཁ་ཐུག་ཡོད་ན་དྲན་པ་རྒྱུ་ཞིག་ཡིན་ར། ཨ་ནི་གཟིར་བ་ཨ་ཏུ་ར། འདོད་པས་གཟིར་བ་གང་གླང་ཆེན་དེ་སོང་བ་རེད། ག་རེ་བྱས་འགྲོ་བ་རེད་ལབ་ན། རཱ་ག་ཝ་གུ་ར་ཡ་ཀྲིཤ་ཊ། རཱ་ག་འདོད་ཆགས་ཀྱི་གཉིད། འདོད་ཆགས་ཀྱི་ད་སྐྱོན། འདོད་ཆགས་ཀྱི་ད་ཞགས་པ། ད་དེ་ལ་ཝ་གུ་ར་འདི་བོད་སྐད་ལ་ཞགས་པ་བསྒྱུར་འདུག་ཡིན་ནའི་ད་ནམ་རྒྱུན་ཝ་གུ་ར་འདི་བོད་སྐད་ལ་གཉིད་བསྒྱུར་བྱ་ཡི་རེད། གཉིད། འོན་ཀྱང་གཉིད་རང་རེད། ད་མ་གཞི་གཉིད་ཡང་ཞགས་པ་ར། ཡིན་ནའི་ད་ཝ་གུ་ར་ཚིག་ཁོ་རང་འདི་གཉིད་རང་བསྒྱུར་བྱ་ཡི་རེད། རཱ་ག་ཝ་གུ་ར་ཡ། ཝ་གུ་ར་གི་རྣམ་དབྱེ་གསུམ་པ་ལ་ཝ་གུ་ར་ཡ་ཆགས་རེད། རཱ་ག་ཝ་གུ་ར་ཡ་ཨ་ཀྲིཤ་ཊ་ནི་འདོད་པའི་གི་གཉིད་ཀྱིས་བཟུང་ནས་གཉིད་ཀྱིས་དྲངས་ནས་གླང་ཆེན་དེ་ནི་འདོད་པས་གཟིར་ནས་ཕྱིན་པ་རེད། ཡིན་ན་ད་དེ་རིང་ག་རེ་གླང་ཆེན་འདི་སིག་ཆ་ཡམ་ཨ་བི་སམ་བ་དི། ད་ཁོ་རང་གི་བསླབ་པ་ལ་ཨ་ནི་གཡོ་བ་མེད་པ། བསླབ་པ་ལ་ཨ་ནི་ག་རེ་བསླུ་བ་མེད་པ། བསླབ་པ་ལ་བསླུ་བ་མེད་མཁན་གྱི་གླང་ཆེན་འདི་ཨ་ནི་སླེབས་པ་རེད། ད་ནམ་རྒྱུན་ཨ་བི་སམ་བ་དི་བོད་སྐད་ལ་བསྒྱུར་ཙམ་པ་ལ་བསླུ་བ་མེད་པ་བསྒྱུར་བཞག་གི་རེད། ད་དེ་ལ་མི་འགལ་བ་བྲིས་ད། ཆགས་པའི་ཞགས་པས་དྲངས་གྱུར་ཞིང་། འདོད་པས་གཟིར་ནས་རབ་སོང་གང་། བསླབ་པ་དག་ལ་མི་འགལ་བར། གླང་པོ་དེ་འདི་རང་ཉིད་འོངས། ད་དེ་བ་གུ་ར། ད་རྩ་བའི་ཚིག་བ་གུ་ར་རེད། རྣམ་དབྱེ་གསུམ་པ་ལ་བ་གུ་ར་ཆགས་རེད། ད་དེ་ཡང་བསྐྱར་འདི་ལ་པར་ཡ་ཡོ་ལ་ཚིག་འདི་བེད་སྤྱོད་བཏང་ད། ད་དཔེར་ན་རི་དྭགས་ཀྱི་རྒྱ་ཡིག་རི་དྭགས་བཟུང་ཡས་ཀྱི་རྒྱ་ཡིག་མིང་ལ་ད་སམ་སྐྲྀ་ཏ་ཚིག་ག་རེ་ག་རེ་རེད། བ་གུ་ར་རྒྱ། དེ་ནས་མིར་ག་བན་དྷ་ནི་ཨ་ནི་རི་དྭགས་འཆིང་བྱེད། ད་དེ་ཡང་ཅིག་དཔེར་ན། འདོད་ལྷ་གི་མིང་གི་རྣམ་གྲངས་ལ། དཔེར་ན་མ་ད་ན། མྱོས་བྱེད། ཡིད་སྲུབས། བདུད། རབ་ཐོབ། ཉ་ཡི་ཏོག་ཅན། ཚངས་འཇོམས། དེ་ནས་སྙེམས་བྱེད། ཨ་ནང་ག་ལུས་མེད། ཀ་མ། འདོད་བྱེད། དེ་ནས་པཉྩ་ཤ་ར། ཟླ་ལྔ་པ་ཨིས་མ་ར་དྲན་པ། ད་ད་ལྟ་ང་ཚོ་ལ་ཟླ་ལྔ་པ་འདི་ཨིས་མ་ར་ཚིག་འདི་བེད་སྤྱོད་བཏང་ད། སང་ཀེ་ཏ་ཡན་ཏྲི་ཏོ་བཤོ་ར་ས་ཛྙ་ཤ་ལ་ཀི་བྷུ་ཝཾ། སན་ཏཔ་ཏ་ལོ་ཧ་ཀ་ཝ་ལཾ་གྲྀ་ཎཱ་ཏི་བི་ན་ཡེ་སྟི་ཏ། ཏག་ཏག་དེ་ལ་ཀ་ཝ་ལཾ་ལ་ཚིག་དེ་སླེབས་སོང་ཡ། ད་གིན་འདི་སྔོན་ལ་ཟ་བ་བྲིས་ར། དེ་ལ་ཟས་བྲིས་དོ། དེ་ལ་ཟས། འདི་སྔོན་ལ་ད་སྔོན་བེད་སྤྱོད་བཏང་ཡོད་པ་ད་ཡིན་ན་ད་ཀ་ཝ་ལ་ཡིན་པ་ངས་ཚོགས་པ་བརྒྱབ་ར། ཏག་ཏག་དེ་ལ་ཚིག་དེ་བེད་སྤྱོད་བཏང་ད། སང་ཀེ་ཏ་ཡན་ཏྲི་ཏ། ད་གླང་ཆེན་འདི་ད་དཔེ་ཐུལ་བ། ཐུལ་བ་ཙམ་དུ་མ་ཟད་ད་ཁོ་རང་གི་ཅིག་ཁ་ལོ་པ་གིས་བརྡ་ཞིག་བཏང་བ་དང་ལམ་སང་ཁོ་གིས་ལས་ཀ་བྱེད་རྒྱུ་རེད། འདི་ཡིན་ཙང་ད་སང་ཀེ་ཏ་ཡན་ཏྲི་ཏ། བརྡ་ཁོ་རང་གིས་ཐུལ་འདོད་པ། བརྡ་ཁོ་རང་གི་བརྡ་རང་གིས་ར། བརྡ་དང་ལྡན་པའི་དབང་གྱུར་པ། བརྡ་ཡི་དབང་གྱུར་པ། སང་ཀེ་ཏ་འདི་བོད་སྐད་ལ་ག་དུས་ནས་བརྡ་བསྒྱུར་བཞག་གི་ར། ནམ་རྒྱུན་ང་ཚོ་ད་ཚད་མ་ནང་ལ་བརྡ་དང་ཐ་སྙད་ལས་སྐབས་སུ་སམ་སྐྲྀ་ཏ་ལ་སང་ཀེ་ཏ་བེ་བ་ཧ་ར་ལ་ཚིག་འདི་མ་གཏོགས་ཡོད་མ་རེད། སང་ཀེ་ཏ་ཡན་ཏྲི་ཏ། བརྡ་ཡི་དབང་གྱུར་བཞག་པ། དེ་ནས་བ་ཤ། ད་དེ་འགྱུར་དེ་ཏོག་ཙམ་ཏག་ཏག་བསྡད་མི་འདུག་བ་ཤ། ནི་དབང་དུ་གྱུར། ད་དབང་དུ་གྱུར་བ། དབང་དུ་གྱུར་བ་དེ་ཚིག་གཉིས་ཐེངས་མ་གཉིས་ཁྱེར་དགོས་ཤེས་ད། དབང་དང་ལྡན་པ། དབང་ལ་ཡོད་མཁན། ནི་ར་ས་ཛྙ་རོ་ཤེས་པ། ག་རེ་རོ་ཤེས་པ་རེད། ཤ་ལ་ཀི་བྷུ་ཝཾ། ད་ཁོ་རང་གླང་ཆེན་འདི་ལ་ད་ཁྱད་ཆོས་གཅིག་ག་རེ། ཤ་ལ་ཀི་འདི་ད་ཤ་ལ་ཀི་འདི་ནི་གླང་པོ་ཆེ་གི་དཔེ་དགའ་ཡ་གི་ཁ་ལག་འདི་ཆགས་བསྡད་རེད། ཨ་ནི་འདི་གི་འདི་ལ་གནས་པ་འདི་གི་ཨ་ནི་རོ་ཤེས་མཁན་གྱི་གླང་པོ་ཆེ་འདི་ཨ་ནི། དབང་དུ་གྱུར་ཧོ་པ་རེད། ཨ་ནི་ཁོ་ག་རེ་རེད། བརྡ་ཡི་གི་སྒོ་ནས་དབང་དུ་གྱུར་ཡོད་རེད། ད་འདི་འདྲའི་གི་གླང་ཆེན་འདི་གིས་ཨ་ནི་སན་ཏཔ་ཏ་ལོ་ཧ་ཀ་ཝ་ལཾ་གྲྀ་ཎཱ་ཏི། ཨ་ནི་ལྕགས་པའི་ཚ་བོ། ཨ་ནི་རབ་ཏུ་བསྲེགས་པའི་གི་ལྕགས་ཚ་བོ་དེ་ཡང་ཁ་ལག་འདི་སྤྲད་ན་ཨ་ནི་ཟ་གི་ཡོད་རེད། གྲྀ་ཎཱ་ཏི་བཟུང་གི་ཡོད་རེད། ད་འདི་མ་ད་དངོས་གནས་ད་གཡུག་གི་ར་ཡ། ད་འདི་ག་སྐད་ཐུལ་ཡོད་རེད་ལབ་ད་ར་ཡ། བི་ན་ཡེ་ཨིས་ཏི་ཏ། ཁོ་རང་ད་འདུལ་བ་ལ་གནས་པ་ཡིན་ཙང་ཨ་ནི་ག་རེ། ལྕགས་རབ་ཏུ་འབར་བའི་གི་ཨ་ནི་ཟས་དེ་ཡང་བཟུང་གི་ཡོད་རེད། ད་འདི་ནང་བཞིན་འདི་གི་ད་ལྟ་འདི་རབ་སྣང་། ད་ཕར་ཕྱོགས་ནང་ལ་རབ་སྣང་བྲིས་ཡོད་ར། རབ་སྣང་གི་སྐྱེས་རབས་ནང་ལ་ཨ་ནི་འདི་སྐོར་དཔེ་གྲ་རྒྱས་པོ་བཤད། ཏོག་ཙམ་གྲ་རྒྱས་པོ་བཤད། ད་ཅིག་གླང་ཆེན་ལ་སྐུལ་མ་ག་རེ་བཏང་བ་ཚང་མ་བྱེད་ཀྱི་ཡོད་པ་འདི་བཤད་ཀྱི་འདུག་ཨེ་ཤ་ཀཱ་མ་ར་ས་ཀྲིཥྚ་ཀཱཥྞ་བི་ཀྲི་ཏི་མ་ཡ་ཡོ། པུ་ན་པྲ་ཀྲི་ཏི་མ་པན་ན་པྲ་ཤཱན་ཏ་མ་ད་ན་ཅོ་ར། ཨེ་ཤ་གླང་ཆེན་འདི། ཀཱ་མ་ར་ས་ཀྲིཥྚ་འདོད་པའི་གི་རོ་ཡིས་ཨ་ནི་འགྲངས་པ་རེད། འདོད་པའི་གི་རོ་ཡིས་འགྲངས་པ་རེད། ཨ་ཀྲིཥྚ་ཏག་ཏག་འདི་གོང་ན་འགྲངས་པ་གྱུར་ཡོད་རེད། ཀཱཥྞ་བི་ཀྲི་ཏི་མ་ཡ་ཡོ། འདོད་པའི་གི་རོ་ཡིས་འགྲངས་པ་ཡིན་ཙང་ཨ་ནི་ཁོ་རང་ག་རེ་བྱུང་བ་རེད། ཨ་ནི་དཔེ་ཉམ་ཐག་པོ། ཨ་ནི་རྣམ་འགྱུར་ཉམ་ཐག་པོ། ཨ་ནི་དཔེ་དཀའ་ལས་ལ་ཚུད་པ་རེད། ད་ཀཱཥྞ་བི་ཀྲི་ཏི་མ་ཡ་ཡོ་འདི་ད་བོད་སྐད་ལ་ཏག་ཏག་འགྱུར་ཡོད་མ་རེད། ད་འདི་ལ་ཀུན་ཏུ་སྡུག་བསྔལ་རོ་ཡིས། འདི་ནི་འདོད་པའི་རོ་ཡིས་འགྲངས། ཀུན་ཏུ་སྡུག་བསྔལ་རོ་ཡིས་འགྲངས། ད་གོ་བ་ཁོ་ན་ཡོད་མ་རེད། ད་བསྒྱུར་ན་རྣམ་འགྱུར་ཨ་ནི་དཀའ་བའི་རྣམ་འགྱུར་དག་ཏུ་སོང་། དཀའ་བའི་རྣམ་འགྱུར་དག་ཏུ་གྱུར། དེ་འདྲ་ཆགས་ཡིན་ར། དཔེ་དཀའ་ལས་འཕྲད་རེད་ལབ་དོན་དག་ར། པུ་ན་པྲ་ཀྲི་ཏི་མ་ཨ་པན་ན། ཡང་གླང་ཆེན་འདི་པྲ་ཀྲི་ཏི་མ་ཨ་པན་ན་རང་བཞིན་ལ་སླེབས་ནས། རང་བཞིན་ལ་སྐབས་སུ་ད་རྣལ་དུ་གནས་པ་ནི་ཐང་པོ་སོ་སོ་གི། ད་དེ་ལ་ཚིག་ག་རེ་བེད་སྤྱོད་བཏང་ལ། པྲ་ཀྲི་ཏི་དང་བི་ཀྲི་ཏི་ལ་ཚིག་འདི་བེད་སྤྱོད་བཏང་ཡོད་རེད། ད་ནམ་རྒྱུན་ང་ཚོ་གི་པྲ་ཀྲི་ཏི་དང་བི་ཀྲི་ཏི་ལ་སྐབས་སུ་ནི་རང་བཞིན་དང་རྣམ་འགྱུར་བེད་སྤྱོད་བཏང་ཡོད་རེད། གཅིག་བྱས་ལ་ཡ། ད་རང་བཞིན་དང་རྣམ་འགྱུར་དེ་ད་ང་ཚོ་ད་གཞུང་སྦྱང་མཁན་གྱི་མ་གཏོགས་བེད་སྤྱོད་བཏང་ཡ་མི་འདུག་ཡ། ད་སྨན་སྦྱང་མཁན་ཚོ་གི་རང་བཞིན་དང་རྣམ་འགྱུར་བེད་སྤྱོད་བཏང་གི་མི་འདུག་ཡ། དེ་སྨན་ལ་མང་ཆེ་བ་ད་པྲ་ཀྲི་ཏི་རྣལ་དུ་གནས་པ་བེད་སྤྱོད་བཏང་གི་འདུག་ད་འདི་སྔ་མ་ང་དང་རྒྱ་ལ་དཔེ་རྩོད་པ་མང་པོ་ཤོར་མྱོང་། ཡིན་ནའི་ད་རང་བཞིན་ངས་ཁ་ཤས་བཞག་ཡོད། འདི་ལ་ཏག་ཏག་དེ་རྣལ་དུ་གནས་པ་བྲིས་འདུག་རྣལ་དུ་གནས་པ་ཐོབ་ནས། པུ་ན་པྲ་ཀྲི་ཏི་མ་ཨ་པན་ན། རྣལ་དུ་གནས་པ་འདི་ད་ང་ཚོ་གི་ད་རྣལ་དུ་གནས་པ་དང་ཐ་མལ་དུ་གནས་པ་དེ་ཨ་ནི་པྲ་ཀྲི་ཏི་ལ་ཚིག་འདི་ཨ་ནི་སྨན་གྱི་གཞུང་ནང་དེ་འདྲའི་མང་ཆེ་བ་དེ་འདྲ་འགྱུར་གྱི་འདུག་སྨན་གྱི་གཞུང་ནང་ཡང་ང་ཚོ་གི་ཅིག་དག་ཆ་མང་པོ་ཞིག་ལེགས་སྦྱར་གྱི་ཚིག་བཀོད་པ་དེ་ནམ་རྒྱུན་ས་ད་ད་ང་དང་བྲིས་ཀྱི་ར་ཡ། ཨ་ནི་ཕར་སྨན་གྱི་གཞུང་ནང་ས་ད་ད་ང་དང་བྲིས་ལུགས་སྲོལ་ཡོད་མ་རེད། ལ་ད་ད་ང་དང་བྲིས་ཡོད་རེད། ད་འདི་ཡང་ཁོ་རང་གི་ཁོ་ལྟ་གྲུབ་ཁོ་རང་ལོགས་ཀ་ཆགས་ཀྱི་འདུག་ག་ཅི་ལབ་ན་ད་ང་ཚོ་གི་ནམ་རྒྱུན་ད་ཅིག་འཁྲུག་པ་ལབ་ཀྱི་ར་ཡ། འཁྲུག་པ་དེ་ཁོང་ཚོ་གི་ལྡང་བ་ནད་ལྡང་བ་ནད་ལྡང་བ་བྲིས་འདུག་འདི་ལྡང་དེ་ས་ད་དང་བྲིས་ཀྱི་ཡོད་མ་རེད། ལ་ད་ད་ང་དང་བྲིས་ཀྱི་ཡོད་རེད། ད་འདི་འདྲ་ཡང་ཁོ་རང་ཡང་བསམ་བློ་བཏང་སྟངས་ལོགས་ཀ་ཞིག་ཆགས་ཏེ་ཆགས། ཕར་ཡང་གཅིག་ལེགས་སྦྱར་ན་དང་བཀོད་པ་ལ་ཡི་ཚིག་དང་ཡོད་རེད། ད་འདི་ལ་རྣལ་དུ་གནས་པ་ཐོབ། ད་རྣལ་དུ་གནས་པ་པྲ་ཀྲི་ཏི་འདི་ལ་རྣལ་དུ་གནས་པ་བྲིས་ཡོད་རེད། རང་བཞིན་གྱི་དོན་དག་རེད། རང་བཞིན་ལ་སྐབས་སུ་ད་ཅིག་ཨ་ནི་ཁོ་རྣམ་འགྱུར་ག་རེ་ཨ་ནི་ཆ་སྙོམས་པའི་སྐབས་ལ་གོ་དགོས་ར་ཡ། གནས་ལ་ཡ་ཁོ་ན་ཆ་མ་སྙོམས་པ་ལ་གོ་དགོས་ར། པུ་ན་ཀཱ་མ་ར་ས་ཀྲིཥྚ་ཀཱཥྞཾ་བི་ཀྲི་ཏིམ་ཨ་ཡ་ཡུ། པུ་ན་པྲ་ཀྲི་ཏིམ་ཨཱ་པན་ན། ཨ་ནི་རང་བཞིན་ཐ་མལ་དུ་གནས་པ་ཐོབ་དུས་ཙམ་པ་ལ་ཐོབ་པ་རེད། ག་རེ་བྱས་ནས་ཐོབ་པ་རེད་ལབ་ན། པྲ་ཤཱནྟ་མ་ད་ན་ཇོ་ར། པྲ་ཤཱནྟ་མ་ད་ན་ཇོ་ར། མ་ད་ན་ཨ་ནི་སྨྱོ་བྱེད་ཀྱི་ཇོ་ར། སྨྱོ་བྱེད་ཀྱི་རིམས། སྨྱོ་བྱེད་ཀྱི་རིམས་པ་དེ་ཞི་ནས་ཨ་ནི་ཡང་བསྐྱར་ཐ་མལ་དུ་གནས་པ་ལ་ཐོབ་པ་རེད། འོ་ལགས་སོ། དེ་འདི་ག་བྱ་བ་ཡིན།